ཤོག་གྲངས་གསུམ་པའི་སྒང་བྱས། འདི་དེ་འདྲ་ཡིན་པ་གསུངས་པ་ཡིན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་ལ་སོགས་དཀོན་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་ལ་སོགས་དཀོན་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་ལ་སོགས་དཀོན་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དེ་མེད་དོན་གཞན་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་བྱིས་པ་བསོད་ནམས་ཀུན་ཤེས་གཉིས་ཀྱིས། ཉེར་ཞི་ཕྲན་ཚེགས་གང་ཡིན་རྣམས། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་མཐུ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་དེ་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེ་ཀུན་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་རྣམས། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་དོན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཱམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་གོ། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆོས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། འབྱུང་བ་ཆེན་པོ་དགྲ་ཡི་ནད། སེམས་ཅན་སྡུག་བསྔལ་བདག་གིས་ཤོག། སྐྱེ་བ་ཕྱི་མ་བསམ་མེད་སུ། ཆོས་ནི་མཛོད་ཅིག་ཞུགས་གྱུར་ཅིག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བདེན་པས་གྲོལ་བར་འགྱུར། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མེད། རང་དོན་ལ་ཞེན་ན་བྱང་སེམས་མེད། སེམས་པ་ཞུགས་ན་ལྟ་བ་མེད། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ། སེམས་ཅན་སྡུག་བསྔལ་མི་འདོར་ན། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། དེ་ཡང་ཐ། སམྒ་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམྒ་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམྒ་ཏེ་བོ་དྷི་སྭཱ་ཧཱ། ད་འདི་འོ་རེད། ད་བྱང་ཆུབ་སེམས་འདི་ལ་ནི་དེའི་རྒྱུ་འབྲས་མ་བདུན་ཐབས་ཤེས་མཉམ་རྗེས་ཟེར་ནས་ཐབས་ཚུལ་གཉིས་བྱས། ཐབས་ཚུལ་གཉིས་ནི་ད་ཐབས་ཚུལ་དང་པོ་དེ། རྒྱུ་འབྲས་མན་ངག་བདུན་དེ་སྒྲུབ་པ་བྱས། ད་ཐབས་ཤེས་མཉམ་རྗེས་དེ་བྱས་ཡོང་དུས་ཐབས་ཤེས་མཉམ་རྗེས་བརྒྱུད་པ་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་མར་བཀའ་གནང་ནས་ཨ་ནི་བཀའ་བབས་དེ་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ནས་མར་བྱས་ནས་རྒྱལ་བ་དེ་ག་སུ་མགོན་པོ་ཀླུ་སྒྲུབ། ད་མགོན་པོ་ཀླུ་སྒྲུབ་ནས་མགོན་པོ་ཀླུ་སྒྲུབ་སྲས་ཀྱི་ཐུ་བོ་རྒྱལ་སྲས་འཕགས་པ་ལྷ། ད་དེ་ནས་མར་བྱས་ནས་ཨ་ནི་ད་དུས་རབས་བརྒྱད་པའི་ནང་བྱས་པ་ཡིན་ན། དུས་རབས་བརྒྱད་པའི་ནང་ལ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། འདུག་བྱས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་བྱས་མར་བརྒྱུད་ནས་ད་མི་ད་དུས་རབས་11་ནང་བྱས་དུས་ཨ་ནི་བླ་མ་གསེར་གླིང་པ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་བོད་ལ་གདན་འདྲེན་ཞུས། བོད་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་ལ་ནི་བོད་ལ་གདམས་པ་དེ་སྤེལ་བར་མཛད། ད་ང་རང་ཚོའི་ལག་པར་འཕྲོད་དེ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདུག་སེ་མར་བྱུང་བསྡད་ཡོད་རེད། ད་འདི་ཡང་བདག་གཞན་མཉམ་བརྗེ་དེ་ལ་ནི་ཡང་དེ་གསུང་གི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་འདི་དབང་པོ་རྣོ་རྟུལ་གཉིས་བྱས་པ་ཡིན་ན་ད་དེ་བདག་གཞན་མཉམ་བརྗེ་དབང་པོ་རྣོན་པོའི་ཉམས་ལེན་བྱས་ཡིན་གསུངས་པ་རེད། བདག་གཞན་མཉམ་བརྗེ་དེ་དབང་པོ་རྣོན་པོའི་ཉམས་ལེན་བྱས་ཡིན་ཟེར། ད་དེ་ནས་ད་བདག་གཞན་མཉམ་བརྗེ་དེ་ཞིབ་མ་གས་མི་འདུག་བདག་གཞན་མཉམ་བརྗེ་དེ་རིམ་པ་བྱས་ན་རིམ་པ་དགུ་འདྲ་བོ་བྱས། ཨ་ནི་དང་པོ་དེ་ག་རེ་ཡིན་ན་མིན་རིམ་པ་དགུ་དེ་བློ་འཛིན་དེ་ག་ཐུགས་ཐོག་ནས་དགོས་ཀྱི་ཡོད་རེད། རིམ་པ་དགུ་དེ་ཐུགས་ཐོག་ནས་ཨ་ལས་ཆུ་འགྲོ་སོད། རིམ་པ་དགུ་དེ་ཐུགས་ཐོག་ནས་འུར་འགྲོ་ཆགས་སོང་ཨ་ནི་སྒོམ་རྒྱག་འགོ་ཚུགས་རེད་པ། དེ་རེད་མ་གཏོགས་རིམ་པ་དགུ་དེ་ཏག་ཏག་སྐྱོར་ཡ་མེད་པ་བྱས་ཨ་ནི་ཅིག་རིམ་པ་དེ་འཆོལ་འགྲོ་ན་འགྲིག་གི་ཡོད་མ་རེད། སོང་ཙང་རིམ་པ་དགུ་དེ་བློ་ཐོག་ནས་སྐྱོར་ཡོད་པ་ཞིག་བཟོ་རོགས་གནང་། ད་རིམ་པ་དགུ་དེ་བྱས་དུས་དེ་རེད་པ། དང་པོ་དེ་ལ་ཨ་ནི་ཅིག་ག་ཚོད་རེད། ད་དང་པོ་དེ་བྱས་ཟིན་པ་ལ་ད་བདག་གཞན་མཉམ་པ་བྱས། བདག་གཞན་མཉམ་པ་བྱས། བདག་གཞན་མཉམ་པ། ད་དེ་ནས་གཉིས་པ་དེ་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བྱས། བདག་གཞན་མཉམ་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བྱས། བདག་གཞན་མཉམ་པ་བྱས་དང་པོ། གཉིས་པ་དེ་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བྱས། རྒན་ཤི་རོགས་ལ་སྨྱུ་གུ་མེད་ཟེར་དེ་རེད། སྨྱུ་གུ་མེད་པས། ཨ་ལེ་ལེ་ལེ། བསྟན་འཛིན་གཉིས་སྨྱུ་གུ་མེད་ཟེར་ད། ན། སྨྱུ་གུ་མེད་པ་ཆགས་སོང་། ལེགས་ཤིང་མི་འདེ། ཧོ་ཡ། ད་བྱས་ནས། བདག་གཞན་མཉམ་པ་བྱས། དེ་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བྱས། གཉིས་བྱས། ད་དེ་ནས་གསུམ་པ་དེ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ་བྱས། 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 གསུམ་པ་བྱས། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ་བྱས། ད་དེ་ནས་བཞི་པ་དེ། རང་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བྱས། བཞི་པ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། ལྔ་པ་དེ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བཞི་པ་བྱས། ལྔ་པ་དེ་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་བྱས། ད་དེ་ནས་དྲུག་པ་དེ། དྲུག་པ་དེ། ད་དྲུག་པ་ག་རེ། བདག་གཞན་བརྗེ་བ་དངོས་བྱས། དྲུག་པ་བདག་གཞན་བརྗེ་བ་དངོས་བྱས། ད་དེ་ནས་བདུན་པ་དེ། བདུན་པ་ག་རེ། ལ། དྲིན་དྲན་ཁྱད་པར་བ་བྱས། བདུན་པ་དྲིན་དྲན་ཁྱད་པར་བྱས། དེ་ནས་བརྒྱད་པ་འདི་ལྷག་བསམ་བྱས། དགུ་པ་སེམས་བསྐྱེད་བྱས། ད་མི་མང་པོ་ཞིག་སྤྱང་པོ་བྱུང་ས་དེ་ནང་རྙེད་ས་སོང་ཡང་། དེ་ནང་ཡོད་རེད་ཡོད། དེ་ནང་ཡོད་རེད། ངས་རྐང་སེ་ལབ་གི་ཡོད་མ་རེད། དེ་ནང་ཡོད་རེད་ལབ་ཡིན་ན་མི་ཚོས་དོ་སྣང་བྱེད་ཀྱི་མ་རེད། ང་ཚོ་ག་ཚོད་དེ་དཔེ་ཆ་ནང་དུ་ཡོད་རེད་བ། ཚང་མ་ཡོད་རེད་བ། བཀའ་འགྱུར་དེ་ཡོད་ཚང་མ་ཡོད་རེད། ད་དེ་ཡོད་ནི་གོ་ཆོད་ཀྱི་ཡོད་མ་རེད། དེ་ང་རང་ཚོ་ཅིག་ག་ཚོད་རེད། དེ་ག་ན་ཡིན་སེམས་ལ་འཇགས་པ་ཞིག་དགོས་ཡོད་རེད། དེ་ཡིན་པ་ངས་རྐང་སེ་ལབ་ཀྱི་ཡོད་མ་རེད། དེ་ནི་བྲིས་བྲིས་པ་ཞིག་ཁ་ཅིག་བྲིས་པ་རེད། བྲིས་རྒྱུ་མཚན་ནི་ག་རེ་ཟེར་ན། གཙོ་བོ་དེ་མི་མང་པོ་ཅིག་དེ་འདྲའི་ང་ཚོ་འཛིན་གྲྭ་ཚུགས་ཡ་མ་རག་པ་དེ་འདྲས། འཛིན་གྲྭ་ཚུགས་ཡ་མ་རག་པ་དེ་འདྲ་ཡིན་པ་ནི་དེབ་ལག་པར་ཆོད་པ་ཡིན་ན་དེབ་ནང་ཅིག་ཏུ་དེ་འདྲ་ཞིག་འདུག་བ་བསམ་པར་བྱུང་གི་རེད་བ། འཛིན་གྲྭ་ཚུགས་ཡ་རག་པ་ཡིན་ནའི་ད་རྗེས་མ་ཨ་ནི་སོ་སོའི་དེ་ས་ནས་ཕར་འཁྱར་ཅིག་འགྲོ་བའི་སྐབས་ལ་ད་ངོ་མ་ཁོས་དེ་འདྲ་ཞིག་ལབ་སོང་དེ་ག་རེ་ཡིན་ན་བསམ་པར་ཞིག་ནས་མ་དྲན་པར་བྱུང་བ་ཡིན་ན་ཨ་ནི་དཔེ་ཆ་ངོ་ཡ་ཡོད་རེད་བ། འོ་འདི་གི་བྲིས་རེད་མ་གཏོགས་ད་འཛིན་གྲྭ་ཚུགས་པའི་སྐབས་ལ་ད་ངས་རྐང་སེ་ལབ་ཀྱི་ཡོད་མ་རེད། དེ་ནི་ཡོད་ལབ་ཀྱི་ཡོད་མ་རེད། ཡ་ད་འདི་བྱ། ད་འདི་རང་འདི་བདག་གཞན་མཉམ་པ་བོད་ཁ་ཚོད་བདག་གཞན་བརྗེ་ད་ཚོད་བདག་གཞན་མཉམ་པ་བྱས། ད་གཉིས་པ་རང་གཅེས་འཛིན་གྱི་སྐྱོན་སྒོ་འདོན་པའི་སྒོ་ནས་བསམ་པ་བྱས། གསུམ་པ་དེ་གཞན་གཅེས་འཛིན་སྒོ་ནས་ཡོན་པའི་གཞན་གཅེས་འཛིན་ཡོན་ཏན་སྒོ་འདོན་པའི་སྒོ་ནས་བསམ་པ་བྱས། ད་བཞི་པ་དེ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་ལེན་པ་བྱས། ལྔ་པ་དེ་བྱམས་པའི་དམིགས་པ་རྩལ་དུ་གཏོང་བ་བྱས། དྲུག་པ་དེ་བདག་གཞན་བརྗེ་བ་དངོས། ཨ་ནི་བདུན་པ་འདི་ག་རེ། དྲིན་དྲན་ཁྱད་པར་བ་བྱས། ཨ་ནི་དེ་ལྷག་བསམ་སེམས་བསྐྱེད་བྱས་དགུ། ད་རྣམ་པ་ཚོའི་ཕ་གི་ནང་གཅིག་བལྟས་དེ་ནི་ངས་ལབ་མ་ལབ་ངེས་འགྲོ་ཞིག་རེད། འདུག་བྱས་ནས་འདི་ག་འདྲ་ངེས་པ་ཞིག་གནང་རོགས། འདི་གལ་ཆེ་ཤོས་དེ་ངེས་པ་གནང་དགོས་ཡོད་རེད། བྱ་དོན་ཡོད་དེ་བ་ངེས་པ་ཞིག་གནང་། ཡིན་གཅིག་མིན་གཅིག་ཐུགས་ཚོར་ངེས་པ་ཞིག་གནང་། ཨ་ནི་ཡང་སྐབས་དེ་ང་ཚོ་དེ་འདྲའི་གོ་ལོག་སེ་བརྗོད་ཡ་རེད། འདི་ག་ཚོད་རེད། ད་ལྟ་ང་རང་ཚོ་དེ་འཛིན་གྲྭ་ཚུགས་མཁན་ནང་བྱས་པས་ན་ད་བྱང་ཆུབ་སེམས་སྟོང་ཉིད་ལྟ་བ་དེ་ཚོ་བར་དུ་ལོ་དང་ལོ་ལོ་དང་ལོ་དེ་འདྲའི་བྱས་པས་ཉི་མ་ཉི་མ་ཆུ་སྦྱོང་དེ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དོ་སྣང་ཆེ་བ་ཆེ་བ་དེ་ཚོ་ཆ་ཚང་བློ་ལ་སྐྱོ་བ་ཡོད་པ་ཞིག་ཆ་ལོ། ད་ཡང་ཁ་ཤས་སྐབས་རེ་ཁ་སང་ང་ཚོའི་དཔེ་ཆ་དག་གི་ལོ་ཆུང་བ་ཆུང་བ་དེ་འདྲ་ཡིན་པ་ན་དཔེ་ཆ་དག་ཡང་ད་དཔེ་ཆ་རང་ད་ཁ་ནས་ཆུ་ཚོད་ཆུ་ཚོད་འབྲི་ལྟ་གི་ཡོད་རེད་བ། དེ་ཚོ་རེ་ངས་སྐབས་རེ་ཚོད་ལྟ་བྱེད་ཀྱི་ཡོད། ཨ་ནི་ཅིག་དཔེ་ཆ་ཡར་འཛིན་གྲྭ་ཡར་སླེབས་ཚར་ནས་ཨ་ནི་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་སྒོམ་པའི་ཐབས་ག་ཚོད་ཡོད་རེད། གཉིས་ཡོད་རེད་ཟེར། ད་དེ་གང་ཡོད་ཡོད་ལ་རེད་བ། གཉིས་དེ་ལབ་ཚར་ནས་ཨ་ནི་རྒྱུ་འབྲས་མན་ངག་བདུན་ག་རེ་ག་རེ་ཡོད། རྒྱུ་འབྲས་མན་ངག་བདུན་ག་རེ་ག་རེ་རེད་ལབ་རེད་བ། དེ་ལབ་ཡས་འདུག་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ལྷག་བསམ་ལབ་ཡས་འདུག་ད་བདག་གཞན་མཉམ་བརྗེ་ལ་ག་རེ་ཡོད། བདག་གཞན་མཉམ་བརྗེ་ལ་རིམ་པ་ག་ཚོད་ཡོད་རེད་ལབ་རེད་བ། བདག་གཞན་མཉམ་པ་དང་བརྗེ་བ་གཉིས་ཡོད་རེད་ལབ། ད་འདི་ལས་སླ་པོ་རེད་བ། ད་འདི་ཟེར་གི་མ་རེད། རིམ་པ་ཡོད་རེད། ག་འདྲ་སྒོམ་དགོས་རེད་ལབ་རེད་བ། ཨ་ནི་སྒོམ་མི་འདུག་ཨ་ནི་ཅིག་ཨ་མཆོག་ཏོག་ཙམ་གོ་མྱོང་ལབ་གོ་རིམ་ཏག་ཏག་བཅད་ཡོད་མ་རེད། གོ་རིམ་ཏག་ཏག་མེད་པ་ཞིག་འོ་དེ་འདྲ་དགོས་འདུག་ད་འདི་ག་རེ་ཟེར་ན་ཡིན་གཅིག་མིན་གཅིག་སྦྱང་དགོས་ཡོད་རེད་མ་གཏོགས། ཅིག་གི་རིམ་པ་དེ་རིམ་པ་ག་ནས་ད་རྒྱུ་འབྲས་མན་ངག་བདུན་ཡིན་པ་ཡིན་ན་ནི་སྔོན་འགྲོ་དེ་སྔོན་འགྲོ་གཅིག་བྱས་ནས་དངོས་གཞི་རིམ་པ་བདུན། ད་བདག་གཞན་མཉམ་བརྗེ་ལ་བྱེད་པ་འདི་རིམ་པ་དགུ། རིམ་པ་དགུ་ཚོའི་བློ་འཛིན་བློ་ཐོག་ནས་ཡོད་པ་བཟོས། བློ་ཐོག་ནས་ཡོད་པ་བཟོས་ནས་ཨ་ནི་དངོས་གཞི་སྒོམ་དང་། སྒོམ་པའི་སྐབས་ལ་ནི་རིམ་པ་རེ་རེ་བཞིན་རིམ་པ་འཆོལ་མ་འགྲོ་བ་བྱས། རིམ་པ་གོ་རིམ་ཆག་ཐོག་ཉག་ཐོག་མིན་པ་བྱས། འགའ་ཤས་པ་ཁོ་བྱང་ཆུབ་སེམས་སྒོམ་གྱི་ཡོད། བདག་གཞན་མཉམ་བརྗེ་སྒོམ་ག་འདྲ་སྒོམ་གྱི་ཡོད་ལབ་རེད་བ། ཨ་ནི་བདག་དང་གཞན་མཉམ་བདག་གཞན་བརྗེ་བ་དེ་ལམ་སང་བདག་གཞན་བརྗེ་བ་སྐད་བཤད་ཡོང་འདུག་བ། ཨ་ནི་གཏོང་ལེན་སྐད་བཤད་ཡོང་ལམ་སང་ཁོ་རང་ནི་འདི་སྒོམ་སྟངས་ཏག་ཏག་བསྡད་ཀྱི་མེད་རེད། གོ་ཏག་ཏག་བསྡད་ཡོད་མ་ད་གོ་རིམ་ཏག་ཏག་འགྲོ་དགོས་ཡོད་རེད་བ། འོ་འདུག་བྱས་ད་ཡིན་ན་ད་བདག་གཞན་མཉམ་པ་ཟེར་ཡང་བདག་གཞན་མཉམ་པ་དང་ཡང་བཏང་སྙོམས་གཉིས་ཏི་རི་ཐེ་ཉན་གི་ཡོད་རེད། རིགས་གཅིག་ཏི་རི་ཐེ་འདུག་བ། བདག་གཞན་མཉམ་པ་དང་བཏང་སྙོམས་མི་ལོགས་ཀ་རེད། བཏང་སྙོམས་ཟེར་ཙམ་པ་ལ། རང་གི་ངོས་ནས་འགའ་ཤས་ལ་ཉེ་བ་དང་འགའ་ཤས་ལ་ནི་རིང་བ་བསམ་བློ་འཁོར་ཡོང་དུས་དེ་འགྲིག་གི་ཡོད་མ་རེད། ཚང་མ་ལ་སྙོམས་པ་བྱེད་དགོས་རེད། བཏང་སྙོམས་ཟེར་ལབ་རེད་བ། ད་ཉེ་རིང་ཆགས་སྡང་མེད་པ་བྱེད་དགོས་རེད་ཅིག་བྱས། ད་ད་ལྟ་བདག་གཞན་མཉམ་པ་ཟེར་ཙང་བཏང་སྙོམས་སྐད་ཆ་མ་རེད། བདག་གཞན་མཉམ་པ་ཟེར་ཙམ་པ་ལ་ང་ཚོ་ཚང་མ་ལ་བདེ་བ་འདོད་པ་མཉམ་པ་རེད། སྡུག་བསྔལ་མི་འདོད་པ་མཉམ་པ་རེད་ཟེར་ཅིག་བྱས། དེ་ག་ལ་ང་ཚོ་ཚང་མ་ལ་སངས་རྒྱས་རིགས་ཡོད་པ་མཉམ་པ་རེད། རེད་བ། དཔེར་ན་ང་ཚོས་ཨ་ནི་མི་གཅིག་ལ་བལ་བ་གཅིག་མཐུན་རྐྱེན་རུ་ཡག་ག་རེ་སྦྱར། ཚུར་མཐུན་རྐྱེན་སྐྱོ་རུ་སྦྱར་བས་ན་ག་རེ་ཡིན་རྒྱུ་མཚན་ག་རེ་ཡིན་ཁོ་མཐུན་རྐྱེན་ཡག་ག་རེ་སྦྱར་དགོས་རེད་ཟེར་ལབ་ནས་བསམ་པ་ལ་སྤྱི་བཏང་འདྲ་བྱས་པ་ནས་ད་ང་རང་ཚོས་ལབ་དགོས་རེད་བ། དཔེར་ན་མི་གཅིག་གིས་གྲོད་ཁོག་ལྟོགས་པའི་སྐབས་ལ་དེ་འདྲ་ཡིན་པ་ན་ད་འདི་སུས་ཟ་གི་འདི་བག་ལེབ་གཅིག་འདུག་འདི་སུས་ཟ་གི་མེད་ན་ང་ཚང་མ་གྲོད་ཁོག་ཧ་ཅང་ལྟོགས་བསྡད་ཡོད་ན་ང་དགོས་ཡོད་ང་དགོས་ཡོད་ལབ་ཀྱི་རེད་བ། སོ་ང་གལ་ཆེ་ཡིན་ཟེར་བ་དོན་དག་རྡོག་རྡོག་ཨ་ནི་གཞན་དང་ང་ཞེ་ན་ང་དགོས་ཡོད་ཟེར་གྱི་འདུག་བ། འོ་དེ་ག་ཚོད་བདག་གཞན་མཉམ་པ་མེད་ལྟ་རུ་བདག་དང་གཞན་ང་དེ་གལ་ཆེ་དང་གཞན་དེ་དམན་པ་རེད་ཟེར་གྱི་ཡོད་རེད་བ། འོ་འདི་སྙོམས་དགོས་ད་ག་ན་འདི་ཨ་ནི་དེ་འདྲ་མ་རེད། ཁོ་རང་ཁྱེད་རང་ག་རེ་བཞིན་གལ་ཆེ་རེད་ཟེར་དགོས་ན་ཨ་ནི་ང་སྡུག་བསྔལ་འདོད་ཀྱི་མི་འདུག་ལབ་ཀྱི་རེད། ང་བདེ་བ་འདོད་ཀྱི་རྒྱུ་མཚན་དེ་མ་འདོད་ཡོད་མ་རེད། ང་སྡུག་བསྔལ་འདོད་ཀྱི་མི་འདུག་བདེ་བ་འདོད་ཀྱི་འདུག་གཞན་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་མ་རེད་སྙམ་པ་རེད་བ། བདག་གཞན་མཉམ་པ་ཟེར་ད་དོན་དག་དེ་ཚོ་རང་གཞན་གཉིས་ཀ་དུ་བདེ་བ་འདོད་པ་མཉམ་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་རེད་ཟེར་གཅིག་རྒྱུ་མཚན་གཅིག་བྱས། ད་རྒྱུ་མཚན་གཉིས་པ་དེ་ལ་བྱས་པ་ཡིན་ན་ནི་ང་ཚོའི་གནའ་སྔ་མོའི་ད་ལོ་200 300 400 500 ལོ་སྟོང་ཕྲག་གོང་ལ་བྱས་པ་ཡིན་ན་རྒྱལ་པོའི་སྲས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། རྒྱལ་པོའི་སྲས་ག་ཚོད་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ཙི་རང་སོང་ལ་ད། འོ་ད་རྗེས་མ་ཁོ་བ་རྒྱལ་རྒྱུད་ཟིན་ནས་ཁོས་རྗེས་མ་རྒྱལ་པོ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། ད་ང་རང་ཚོ་སེམས་ཅན་རེ་རེ་ཡིན་པ་ནི་རྒྱལ་པོ་ལས་ལྷག་སངས་རྒྱས་ཆགས་ཀྱི་ཡོད་རེད། རྒྱལ་པོ་ལས་ལྷག་སངས་རྒྱས་ཆགས་ཀྱི་ཡོད་པ་ཡིན་ཙང་སངས་རྒྱས་རྒྱལ་པོ་ཆགས་ཀྱི་རེད་ཟེར་རྩ་ཆེན་པོ་ཞེ་པོ་བརྩི། སངས་རྒྱས་ཆགས་ཀྱི་རེད་ཟེར་རྩ་ཆེན་པོ་བརྩི་དགོས་འདུག་གོ། སོང་སེམས་ཅན་ཐམས་ཅད་མཉམ་པ་རེད། སེམས་ཅན་ཐམས་ཅད་ད་གང་ལྟར་ཉིད་རྒྱལ་པོ་ལས་ལྷག་སངས་རྒྱས་ཆགས་ནུས་པ་བས་མཉམ་པ་རེད་བ། ཨ་ནི་རྒྱལ་པོའི་སྲས་རྩ་ཆེན་པོ་བརྩི་དགོས་འདུག་ཨ་ནི་སངས་རྒྱས་ཆགས་མཁན་འདི་ད་བས་སྲས་དང་སྲས་མོ་དེ་རྩ་ཆེན་པོ་ཡིན་ད་ཡིན། སེམས་ཅན་ཐམས་ཅད་རེད་བ། སོང་ཙང་སེམས་ཅན་ཐམས་ཅད་མཉམ་པ་རེད་ཟེར་ཅིང་། འོ་ད་བདག་གཞན་མཉམ་པ་ཟེར་འདི་དགོངས་པ་བཞེས་དགོས་ཡོད་རེད། འདི་དགོངས་པ་བཞེས་ནས་ཨ་ནི་ལག་ལེན་སྒང་ལ། ད་ལག་ལེན་སྒང་ལ་འཁྱེར་དགོས། ད་གཙོ་བོ་འདི་ཚོ་ཁ་ནས་བཤད་དེ་ལས་སླ་པོ་འདུག་བ། ལག་ལེན་སྒང་ལ་འཁྱེར་དགོས། ལག་ལེན་སྒང་ལ་ནི་ཅིག་ག་འདྲ་ཞིག་འདུག་ཨ་ནི་བསམ་བློའི་ནང་ལོགས་ལ་ག་འདྲ་ཞིག་འདུག་སེམས་དེ་ག་འདྲ་ཞིག་འདུག་ལག་ལེན་སྒང་ལ་འཁྱེར་ཡོང་བསམ། དཔེ་འདྲ་པོ་བྱས་ན་ང་ཚོ་གནམ་གྲུ་བབས་ཀྱི་རེད་ད། གནམ་གྲུ་ཏིག་ཏིག་ཏིག་སེམས་ལ་མར་བབས་ཀྱི་རེད་ད། གནམ་གྲུ་མར་ཏིག་ཏིག་ཏིག་བབས་ཚར་དུས། གནམ་གྲུ་བབས་ཚར་དུས་ཨ་ནི་ལམ་སང་ཨ་ལེ་ཅིག་ཕ་གི་ག་ཚོད་རེད། དེ་གནམ་གྲུའི་ནང་ཞབས་ཞུ་བ་ཨ་ཅག་ལགས་དེ་ཚོ་གིས་དྲིལ་བརྡ་དེ་མ་བརྡུང་གོང་ནས་མི་ཚང་མ་ཐག་ཐག་ཐག་ལངས་ཀྱི་ཞུ། ཨ་ནི་ཞབས་ཞུ་བ་དེ་ཚོ་གིས་ཨ་ནི་མི་ཚང་མ་ཞུ་རོགས་བྱེད་ཡིན་ལབ་ཀྱི་འདུག་བ་ད། ཞུ་རོགས་བྱེད་ན་ད་དེ་ནས་ག་རེ་བྱས་ནས་ཏེང་ཟེར་ལབ་ད་མི་ཚང་མ་ཐག་ཐག་ཐག་ལངས་ཀྱི་འདུག་བ། ལངས་ན་ཁྱེད་རང་པས་སོ་སོའི་སྔོན་འགྲོ་སེམས་ཁུར་གྱི་འདུག་བ། མི་གཞན་པ་དེ་ཁྱེད་རང་གི་སྔོན་མདུན་སླེབས་སོང་ན་མིག་ལྟ་གི་རེད་བ། མིག་ལྟ་གི་རེད་བ། ད་དེ་བསམ་བཏང་བས་ན་ག་རེ། ག་རེ་བྱས་ནས་ཚབ་བྱས་ནས་སྔོན་ལངས་ཀྱི་ཡོད་རེད་ད། ང་གལ་ཆེན་པོ་ཡིན་ཟེར་གྱི་ཡོད་རེད་ད། ང་གལ་ཆེན་པོ་ཡིན་ཟེར། ད་མི་གཞན་པ་ཅིག་ཁྱེད་རང་སྔོན་ལ་འཛུལ་སོང་ན་ཨ་ནི་ནང་འགྲོ་མར་མིག་ལ་ལྟ་གི་རེད་བ། མིག་ལ་ལྟ་གི་རེད་ད། ག་ད་དེ་བི་རྒྱག་ཅིག་མངོན་གསལ་མི་དོད་པའི་ཆུ་ནས་བི་རྒྱག་ཅིག་རེད་བ། ཁོ་ཡོང་ཆོག་མ་རེད་བ་ད། དེ་རེད་དེ་རེད། ད་དེ་ནས་ཡང་དུ་བལྟས་པས་ན་ཨ་ནི། ད་ནི་གནམ་གྲུ་མར་བབས་ནས་ཨ་ནི་ཡང་ཕ་གི་དེ་ག་སོ་སོ་གི་ག་ས་ལྟོ་ཕད་ལེན་ས་ཅིག་ཡོད་རེད་ད། སོ་སོ་ལྟོ་ཕད་ལེན་ས་ནས་ཚང་མ་མཉམ་དུ་སླེབས་བསྡད་རེད་ཡང་། སྔོན་ལ་འགྲོ་གི་དེ་སྔོན་ལ་སླེབས་ཡོད་མ་རེད། རེད་བ། དེ་ལ་བསམ་བློ་ཆུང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 ་རེད་ད། བསམ་བློ་ཆུང་ཆུང་། ད་ལྟ་སྔོན་ལ་ཡིན་གཅིག་མིན་སྔོན་ལ་ལངས་དགོས་དེ་སྔོན་ལ་ཆུང་ནམ་རྒྱུན་ནས་རྐུབ་བཀྱག་མ་རེད་སེམས་དེ་ཅིག་རེད། ད་རྐུབ་བཀྱག་ནང་བསྡད་ནས་བསྡད་དུས་ཚོད་རག་རེད་ཡོད་མ་རེད་ད། ཡར་ལངས་དགོས་ཟེར་ད། སྔོན་འགྲོ་དགོས་ཟེར་ད། ད་ཁོ་ད་འདི་ག་ཚོད་རང་གཅེས་འཛིན་རེད་བ། རང་གཅེས་འཛིན། སོང་ཙང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་ཟེར་ཏེ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་ཟེར། འོ་འདི་གང་འགྲོ་གི་ཡོད་རེད་བ། ད་སོང་ཙང་ང་ཚོ་བདག་གཞན་མཉམ་པ་དེ་མི་འདུག་བ། ང་དེ་བས་ཤུགས་གལ་ཆེན་པོ་དང་ད་དེ་དེར་ཅིག་འོ་འདུག་བ། ད་དེ་འདྲ་བསམ་བློ་ཆུང་ཆུང་ཞིག་བསམ་བཏང་བ་ཡིན་ནའི་ད་དངོས་གནས་ཁ་ལག་ཅིག་འདི་ཁ་ལག་དེ་ང་ལ་མ་རག་ན་ནི་གཞན་པ་ལ་ང་མ་རག་ང་ཤི་འགྲོ་གི་རེད་བསམ་དེ་འདྲ་རོ། ད་གནམ་གྲུའི་ནང་ཡར་ལངས་ནས་བ་དེ་སྔོན་ལ་འགྲོ་ནས་ཕ་གི་སྔོན་ལ་སླེབས་མི་འདུག་ཁྱེད་རང་ཅ་ལག་དེ་ཐ་མ་ཐ་མ་སླེབས་མདོག་ཁ་པོ་རེད། རེད་བ། རྗེས་ལ་དངོས་སུ་ཅ་ལག་སྔོན་སླེབས་མདོག་ཁ་པོ་རེད། ད་དེ་ལྟ་བུའི་རྒྱུ་མཚན་ཅི་མིན་ཡིན་ནའི་སེམས་ནང་གཅིག་སླེབས་ཀྱི་འདུག་བ། མི་ཚང་མ་འཚང་ཁ་རྒྱག་སོ་སོའི་འཚང་ཁ་རྒྱག་དགོས་ནི་འདུག་བ། དེ་ནས་དེ་བསམ་བློ་ཡག་པོ་ཞིག་བཏང་ན། ང་འདི་བསམ་ད་འདི་སེམས་ནང་ལྟ་ད། འོ་དེ་ད་རེད་བསམ་པ་ཡོང་གི་འདུག་བ། དེ་ཁྱབ་ཁྱད་མི་འདུག་བ། ཕ་གི་སླེབས་ནས་ཡང་ཕ་གི་ཅ་ལག་འདི་ག་ཚོད་རེད་ལེན་ས་དེ་ལ་ནི་ཚང་མ་རུབ་རུབ་མཉམ་དུ་སླེབས་ཀྱི་འདུག་ཨ་ནི་སུ་སྔོན་ལ་འགྲོ་མ་རེད་ཁྱད་པར་མི་འདུག་བ། བསམ་གྱི་རེད་རེད་དེ་གནམ་གྲུ་མར་བབས་ཡོང་དུས་ཨ་ནི་སེམས་ནང་ག་རེ་ད་མི་ཚང་མ་ཐག་ས་ཁྱེད་རང་སེམས་ནང་ག་རེ་ཁྱེད་རང་སེམས་དེ་ཚག་ས་ལམ་སང་ལངས་འགྲོ་རེད་ད། ག་ཚོད་རེད། བསམ་བློ་བཏང་པ་ཡིན་ན་འདི་ཆོ་མི་འདུག་དྲན་གྱི་ཡོད་རེད་དེ། ཡིན་ནའི་སེམས་ཀྱིས་ཆོ་མི་འདུག་ལབ་ཀྱི་ཡོད་མ་རེད། ལམ་སང་འདི་བྱེད་ཀྱི་འདུག་འོ་འདི་དུས་ཨ་ནི་བཏང་ཅིག་བྱེད་དགོས་ཡོད་རེད། འོ་གཞན་པ་སྔོན་ལ་འགྲོ་འགྲོ་བཅུག་ག་རེ་ཡོད། ང་ཚོ་སླེབས་ས་མཉམ་དུ་སླེབས་ཀྱི་ཡོད་རེད། སོང་ཙང་བདག་གཞན་མཉམ་པ་ཟེར་ཏེ་ང་ཚང་མ་མཉམ་པ་རེད་བ། གཅིག་པ་རེད་བ་ཟེར། ད་ལག་ལེན་སྒང་ལ་འདིར་འཁྱེར་དགོས་འདུག་བ། ལག་ལེན་སྒང་ལ་སྔོན་མ་དང་འདི་ཅིག་ཡོད་རེད། ད་ང་ཚོ་མང་ཆེ་གཅིག་བྱས་ན་འདི་རྒན་ཚེ་དབང་རྒྱལ་ལགས་མཁྱེན་མདོག་ཁ་པོ་རེད། ཨ་ནི་གཞན། དགའ་ལྡན་ཁྲི་རིན་པོ་ཆེ་སྔོན་མ་དགའ་ལྡན་ཁྲི་པ་ག་ཚོད་ཡིན། དགའ་ལྡན་ཁྲི་པ་99བར་དུ་ཡིན་པ་ཡོད། དགའ་ལྡན་ཁྲི་པ་དགའ་ལྡན་99བར་དུ་བསམ་མི་ཁྱབ་པ་ཞིག་ཕེབས་ར། ཧ་ལས་པ་ཞིག་ཕེབས་ར། དེ་རྗེས་ཡོང་དུས་ནས་བ་གཅིག་ཡོད་རེད་པ། ཐུག་ར་གཅིག་ཚོགས་སྐྱེལ་ཆོད་ཨ་ཅག་བྱང་ཆུབ་ལ་ཐུར་སོན་ཡོང་དེ། སྐུ་ལོ་མ་སི་རི་མ་སི་རི་ནོ་སྐུ་གཟུགས་རིང་པོ་དེ། འོ་སོང་ཙང་བསམ་མི་ཁྱབ་ཞིག་རེད། ཨ་ནི་རིན་པོ་ཆེ་སྔོན་མ་རྒྱུད་སྟོད་མཁན་ཟུར་མཁན་པོ་བྱས་མཁན་ཟུར་གནང་། ཨ་ནི་ད་དེ་ཙམ་དེ་འདྲའི་ཅིག་ད་ལྟ་དགའ་ལྡན་ཁྲིར་ཕེབས་ཀྱི་ཡོད་རེད། དེ་འདྲ་ཅིག་ད་རིན་པོ་ཆེ་གི་ཞལ་སློབ་མང་པོ་ཡོད་རེད་བ། ད་འདི་གནའ་སྔ་མོའི་སྐད་ཆ་རེད། ལོ་1960་དེ་བ་རེད། 60 ད་70་དེ་བ་ཡིན་གྱི་རེད་བ། དེ་བཞིན་ད་དུས་སུ་མ་ལ་རྒྱ་གར་ཡི་རང་བཙན་ཐོབ་ཚར་བྱས་ཨ་ནི། ག་ནས་ག་བ་བལྟས་པ་ནི་ང་རང་ཚང་མ་ལ་ང་རང་ཚོ་རྒྱ་གར་ཡི་ད་ནི་ཕྱིན་རྒྱལ་ཁབ་ཡར་རྒྱས་འགྲོ་དགོས་པའི་རང་བཙན་ཐོབ་ཚར་ཟེར་རེད། ཨ་ནི་ང་ཚོ་བོད་མི་ཚོ་བོད་ནས་ཚུར་ཅིག་ག་ཚོད་རེད་སྐྱབས་བཅོལ་ལ་ཕེབས་བཙན་བྱོལ་དུ་ཕེབས་བྱས་ད་དེ་ཚང་མ་དཀའ་ངལ་ཡོད་པའི་སྐབས་ཅིག་རེད་བ། ད་རེ་ལི་རེ་ལི་ནང་ཚང་མ་ག་རེད། ད་དེ་རིང་སང་ད་ལོ་ཆུང་ཚ་ཧ་གོ་མ་རེད་འདི་ཚོ། དེ་third class རེད་བ། third class ནང་དུ་འཛུལ་ས་ཚ་རྒྱབ་ནས་ཚུར་ད་ཁ་ཤས་གསང་སྤྱོད་ནང་ནས་བསྡད་བསྡད་བར་ད་གསང་སྤྱོད་ནང་བསྡད་ས་ནས་དཔེ་རེད་བ། ད་ད་ཆུ་ང་ཚོ་ཨམ་ཅོག་གོ་མྱོང་མེད་འདི་ཚོ། གསང་སྤྱོད་ནང་བསྡད་ས་རེད་ས་ཆ་རང་དཔེ་རེད་ད། ད་དེ་ནས་རིན་པོ་ཆེ་གི་ཞབས་ཕྱི། རིན་པོ་ཆེ་གི་ཞབས་ཕྱི། ད་སྐུ་ཞབས་དགུང་ལོ་ཆུང་བ་དེ་འདྲ་ཡོད་རེད་བ། དགུང་ལོ་ཆུང་བ་ཚོ་ད་ལོ་ཆུང་ཆུང་རེད། སྟག་ར་རེད། སྟོབས་ཡོད་རེད། ལུས་སྟོབས་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་ཅིག་ག་རེ་ད་ཕ་གི་སུ་ལུས་སྟོབས་ཆེ་ཡིན་ན་ཁོས་ཡར་སྔོན་ལ་ས་ཆ་བཀག་བསྡད་ཡོད་རེད་བ། ཨ་ནི་གྲྭ་པ་ལོ་ཆུང་བ་ཚོ་གིས་རིན་པོ་ཆེ་གི་ཞབས་ཕྱི་ཚོས་སྔོན་ལ་ཡར་འཛུལ་བྱས་ས་ཆ་བཀག་ཨ་ནི་རིན་པོ་ཆེ་གདན་འདྲེན་ཞུས། རིན་པོ་ཆེ་མ་གི་བཞུགས་ཡོད་རེད། ད་རིན་པོ་ཆེ་གདན་འདྲེན་ཞུས། ད་རིན་པོ་ཆེ་ག་ལེ་བས་ད་མི་ཚང་མ་བས་ཁོ་ཚོས་བས་ཁོ་ཅིག་ད་ག་ན་ཡིན་འགྲུལ་པ་གཞན་པ་ཚང་མ་བཀག་བཞག་ཡོད་རེད། ད་ཡོངས་སུ་འཛུལ་བཅུག་ཡོད་མ་རེད། བཀག་ནས་རིན་པོ་ཆེ་གདན་འདྲེན་ཞུས། རིན་པོ་ཆེ་འདུག་རིན་པོ་ཆེ་གིས་འདི་གསུང་དགོས་ཟེར་འདུག་ཁོ་ཚོ་ག་རེ་གསུང་དགོས་ཟེར་འདུག་ཁོ་ཚོ་གཞན་པ་ཚོ་ག་རེ་རེད། ད་ཞབས་ཕྱི་ཚོ་ཧ་གོ་བ་ད་རིན་པོ་ཆེ་དཔེ་ཐུགས་སེམས་བཟང་པོ་ཡོད་པ་འདི། ཁོ་ཚོ་གཞན་པ་ཚོ་ག་རེ་རེད། ཨ་ནི་ང་ཚོ་མཉམ་དུ་འགྲུལ་པ་རེད་པས། འགྲུལ་པ་རེད། ཁོ་ཚོ་ལ་རྐུབ་རྒྱག་དགོས་རེད་པས། ཨ་ནི་དགོས་རེད། ཨ་ནི་ཞབས་ཕྱི་བ་ལ་ཁུར་འགྲོ་རེད་ད། ལྟད་མོ་བྱས་ཨ་ནི་ཁོ་ཚོ་ཤོར་འགྲོ་རེད་ད། ཤོར་རེད། ཨ་ནི་རིན་པོ་ཆེ་ཕེབས་ནི་ཞབས་ཕྱི་ཡ་མ་རིན་པོ་ཆེ་ཕེབས་ད་ཡར་བཞེངས་ཤོག་ཟེར་འདུག་གཞན་ཁོ་ཚོ་གིས་ཞབས་ཕྱི་བས་ཕུལ་གྱི་ཡོད་རེད། ཞབས་ཕྱི་ཕུལ་གྱི་ཡོད་རེད། ཞབས་ཕྱི་ཕུལ་གྱི་ཡོད་རེད་དེ་བས་ཁོ་རང་ནས་ང་ཚོ་གཅིག་པ་རེད་པས། ཁོ་ཚོའི་འགྲོ་གི་རེད། ཁོ་ཚོའི་རྐུབ་རྒྱག་དགོས་རེད། ང་ཚོའི་རྐུབ་རྒྱག་དགོས་རེད། གཅིག་པ་རེད་པས། ང་ཚོ་གཅིག་པ་མ་རེད་པས། རྐུབ་རྒྱག་དགོས་ང་ཚོ་གཅིག་པ་མ་རེད། ཁོ་ཚོའི་དགོས་ཀྱི་ཡོད་གཅིག་པ་རེད་པས། ཐོབ་ཐང་ཡོད་པ་ནི་གཅིག་པ་རེད། ང་ཚོའི་འདི་ག་པ་སེ་པ་སེ་ཡག་ག་ས་ཁོ་ཚོའི་པ་སེ་པ་སེ་སྡུག་ག་རུ་ཁས་མ་རེད་པས། ཁོ་ཚོ་ལ་དགོས་ཀྱི་ཡོད་རེད། ཁོ་ཚོ་འགྲོ་བཅུག་ཨ་ནི་རིན་པོ་ཆེ་འདི་སོང་འདི་ཞབས་ཕྱི་ཚོ་ཧ་གོ་བ་རེད། ཞབས་ཕྱི་ཚོ་ལམ་སང་ཞབས་ཕྱི་ཚོ་ད་ཨ་ནི་ད་གློད་བཞག་ད་གློད་བཞག་ཨ་ནི་ཞབས་ཕྱི་རིན་པོ་ཆེ་ད་ཞབས་ཕྱི་ཚང་མ་ལ་ཡར་བཞེངས་བཞུགས་ཡོད་ད། བས་ཁོ་ཆུ་ཚོད་ཆུ་ཚོད་འདུག་བཞེངས་བཞེངས་ཕེབས་ཡོད་རེད་པ། ད་དེ་ཚོ་བདག་གཞན་མཉམ་པའི་ཉམས་ལེན་དངོས་གནས་གནང་གི་དངོས་གནས་གནང་གི་ཡོད་ད། ལས་སླ་པོ་མི་འདུག་ཁ་ནས་བཤད་ལས་སླ་པོ་འདུག་པ། ཁ་ནས་བཤད་ལས་སླ་པོ་འདུག་དེ་ལག་ལེན་ལ་འཁེལ་དུས་དཔེ་ཁག་པོ་འདུག་པ། ལག་ལེན་བསྟར་མཁན་བྱུང་བ་ནི་དངོས་གནས་ཧ་ལས་པ་དེ་ཅི་ཅི་ཚོད་རང་བྱས་རེད་པ། སོང་རིན་པོ་ཆེ་དེ་གནང་གི་ཡོད་རེད། ད་རྗེས་མ་ད་དགའ་ལྡན་ཁྲི་ལ་ཕེབས་རེད་པ། ཁོ་ན་དེ་འདྲའི་ཉམས་བཞེས་བྱས་ཏེ་གནང་མཁན་ཅིག་གི་སྐུ་སྐྱེ་སྔོན་མའི་གི་བག་ཆགས་ཡོད་རེད་པ། འོ་དེ་འདྲ་སོང་བདག་གཞན་མཉམ་པ་ཟེར་ཏེ་དེ་ང་ཚོ་དགོངས་པ་བཞེས་དགོས་ཀྱི་ས་རེད། དཔེར་ན་ཅིག་ག་ཚོད་རེད། མི་གཅིག་དཀའ་ངལ་མྱངས་དགོས་ཅིག་བྱུང་བ་ཡིན་ན། ད་མི་གཅིག་ཕ་གིར་འགྲོ་དགོས་རེད། ད་ཕྱི་ལོགས་ཆར་གདུགས་བཟེད་དགོས་རེད། ད་ཆར་གདུགས་བཟེད་དགོས་རེད། ཆར་གདུགས་བཟེད་དགོས་རེད། ཕ་གིར་འགྲོ་དགོས་རེད། ཡང་མིན་ན་ཉེས་དྲག་བཏང་དགོས་རེད། ད་ཅིག་འགྲོ་དགོས་རེད་ལབ་པ་ཡིན་ན། མི་གཉིས་ཡོད་པ་ཡིན་ན། ཨ་ནི་ང་ཚོས་ད་ཕར་ཕྱོགས་དེ་བཏང་ཡ་བྱེད་རེད་ད། ག་འདྲ་དངོས་སུ་དངོས་ཤུགས་བརྒྱུད་གསུམ་གྱི་མགོ་སྐོར་བཏང་གི་ནས་བཏང་། དངོས་སུ་ལབ་གི་ནས་ལབ། རླུང་བཏང་གི་ནས་བཏང་། སྐད་ཆ་སྙན་པོ་ཞིག་བཤད་ནས་ཁ་ནས་མི་གཞན་པ་དེ་བཏང་བསམ་བཏང་གི་རེད་པ། ད་བདག་གཞན་མཉམ་བརྗེ་མཉམ་པའི་བསམ་པ་དེ་མེད་ལ་བཏང་རེད་པ། ད་དེ་འདྲའི་སྐབས་ལ་བསམ་བཏང་ཡོང་དུས། ད་གོམ་པ་དང་པོར་བཤད་ནས་ཁྱེད་ཡང་མར་ཆར་གདུགས་ང་གཉིས་གཅིག་བར་ད་ང་གཉིས་གཅིག་འགྲོ་ནི་འགྲོ་དགོས་ཡོད་རེད། རེད་པ། ཁོ་འགྲོ་ནི་འདྲ་ང་འགྲོ་ནི་གཅིག་འགྲོ་ནི་འགྲོ་དགོས་ཡོད་རེད། ད་ང་རང་ད་བདག་གཞན་མཉམ་པ་ཉམས་ལེན་བྱེད་གོ་སྐབས་རག་སོང་། ང་འགྲོ་གི་ཡིན། རེད་པ། འགྲོ་གི་མེད་ཟེར་ཏེ་སེམས་ཀྱིས་འགྲོ་བཅུག་གི་ཡོད་མ་རེད། སེམས་ག་རེ་འགྲོ་མིན་སེམས་ག་རེ་ཡིན། རང་གཅེས་འཛིན་འདི་གིས་འགྲོ་བཅུག་གི་ཡོད་མ་རེད། རང་གཅེས་འཛིན་འདི་གིས་ད་ང་འགྲོ་གི་ཡིན་ཟེར་རང་གཅེས་འཛིན་ཁ་གཏད་བཅག་གི་ཡོད་རེད། བདག་གཞན་མཉམ་པ་བསམ་བློ་བཏང་རང་གཅེས་འཛིན་ཁ་གཏད་བཅག་གི་ཡོད་རེད། དེ་ག་ནང་བཞིན་པ་ཚ་ས་དང་གྲང་ས་དང་དཀའ་ངལ་ཡོད་ད་དཀའ་ངལ་ངས་འཁྱེར་ཡིན་བྱས་ནས། འོ་དེ་རེ་བཞིན་ད་འདི་ག་རང་གཅེས་འཛིན་ཕར་ཚུར་རང་གཅེས་འཛིན་ཁ་གཏད་བཅག་ནས་བདག་གཞན་མཉམ་པ་སྒོམ་དགོས་ཡོད་རེད། བདག་གཞན་མཉམ་པ་དེ། བདག་གཞན་མཉམ་པ་དེ་སྒོམ་ད་ག་ནས་གཙོ་བོ་དེ་ག་འདྲ་ཡིན་ག་རེ་ཟེར་ན། དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་བདག་ཟེར་སོང་ན་ང་ཟེར་དུས་ངས་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ཁྲིད་བསམ་ན། ད་བུ་གཅིག་པའི་མ་ཡིས་བུ་ལ་ཇི་ལྟར་བརྩེ་བ་བཞིན་དུ་ནི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ཁྲིད་ངེས་སོ། ད་སེམས་ཅན་ཐམས་ཅད་བརྩེ་བ་དེ་རང་ལས་གཞན་གཅེས་པར་འཛིན་གྱིས་ཟེར་ཡོད་རེད་པ། ད་རང་ལས་གཞན་གཅེས་པར་འཛིན་ན་ད་ལྟ་ང་ཚོའི་གནས་སྟངས་འདི་མ་གཏོགས་ལྡོག་ཕྱོགས་རེད་འདུག་པ། གཞན་ལས་རང་གཅེས་པར་འཛིན། རང་ལས་གཞན་གཅེས་པར་འཛིན་ན་སེམས་ཐག་རེད། གཞན་ལས་རང་གཅེས་པར་འཛིན་འདུག་ང་བས་ཆེན་མོ་ཡིན་བསམ་གྱི་འདུག་འོ་འདི་གི་སྡུག་བསྔལ་སྦྱར་རེད། ཚང་མ་འདི་གི་སྦྱར་གྱི་ཡོད་རེད། སྡུག་བསྔལ་འབད་རྩོལ་སྦྱར། སྡུག་བསྔལ་ནང་ཁྲིད་ཚང་མ་འདི་ཁྲིད་ཡོད་རེད་པ། རང་གཅེས་འཛིན་འདི་གི། ད་འདི་ཅིག་ངེས་དགོས་ཀྱི་འདུག་པ། འདི་ག་ཚོད་རང་ད་ནང་ང་རང་ཚོ་མི་འདོད་པའི་སྡུག་བསྔལ་བྱུང་དེ་ཚང་མ་གྲ་མ་འགྲིག་ཡོང་བ་དེ་ཚང་མ་ལོ་མིའི་བརྙས་བཅོས་བྱས་པ་དང་གཅིག་ བརྙས་བཅོས་གཞན་སོ་སོ་སེམས་ཕོག་པ་དང་གཉིས། ཨ་ནི་ག་བ་འགྲོ་མིན་སྐབས་གཅིག་ལ་དུས་སོ་སོ་དེ་དར་ཞིང་རྒྱས་པའི་སྐབས་དེ་ལ་ཨ་ནི་མཐུན་རྐྱེན་སྦྱར་མཁན་དང་རོགས་པ་བྱེད་མཁན་དང་དཔེ་མང་པོ་ཡོད་རེད། ད་རྒུད་པའི་སྐབས་དེ་ལ་ཨ་ནི་མི་ཚང་མ་ཡལ་འགྲོ་ནས་སོ་སོ་རོགས་པ་དགོས་པའི་སྐབས་ལ་རོགས་པ་ཧ་ལམ་ཧ་ལམ་རོགས་པ་མ་རག་ཡ་དེ་རིགས་གནས་ཚུལ་མང་པོ་བྱུང་གི་ཡོད་རེད། བྱུང་བྱུང་མ་སོང་ཆ་རྐྱང་ལ། སོ་སོ་ཡག་པོ་ཡོད་པའི་སྐབས་ལ་རོགས་པ་དང་ཧ་ཧུ་དཔེ་མང་པོ་ཡོད་རེད། ད་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་ད་སོ་སོའི་མི་སོ་སོ་ཅིག་དར་ཞིང་རྒྱས་པའི་སྐབས་ལ་མི་ཚུར་རོགས་པ་བྱེད་མཁན་སོ་སོས་ཀྱི་ཕར་རོགས་པ་ཞིག་ཧུར་ཐག་པ་ཐག་བྱས་ནས་བསམ་པ་རྣམ་དག་བྱས། ད་རྗེས་མ་སོ་སོ་རོགས་པ་དགོས་པའི་སྐབས་ལ་ད་དངོས་གནས་འུ་ཐུག་པོ་ཆགས་པའི་སྐབས་ལ་ཧ་ཅང་འུ་ཐུག་བྱུང་བའི་སྐབས་ལ་ཨ་ནི་མི་ཚུར་རོགས་པ་བྱེད་མཁན་དཔེ་དཀོན་པོ་རེད། དེ་ཡོད་འགྲིག་གི་མི་འདུག་ངས་འགྲིག་གི་མི་འདུག་དགོངས་དག་ང་ཅི་རོགས་བྱེད་ང་རོགས་བྱེད་མཁན་ཡོད་མ་རེད། འོ་དེ་འདྲའི་གནས་ཚུལ་བྱུང་སོང་བྱུང་མ་སོང་ཆ་ཞིག་གང་ལ། མི་ཚེ་ནང་དེ་བྱུང་བྱུང་མ་སོང་། འོ་ན་ས་ལ་ནི་བྱུང་གི་རེད། དེ་ང་ཚོ་མང་ཆེ་ཡོད་རེད། དངོས་གཞིའི་དཀའ་ངལ་བྱུང་བའི་སྐབས་དེ་ལ་རོགས་པ་བྱེད་མཁན་དཀོན་པོ་ཡོད་རེད། རེད་བ། སོ་སོ་དར་ཞིང་རྒྱས་པའི་སྐབས་དེ་ལ་ངས་བྱེད་འོ་དང་ཁོས་བྱེད་འོ་དང་དེ་ནི་འུ་འདུག་བ། དེ་ངོ་མ་ལོ་རྒྱུས་འདུག་ལོ་རྒྱུས་དཔེ་སྙན་པོ་འདུག་བ། དེ་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། སོང་ཙང་དེ་ག་ཚོད་རེད། དེ་དེ་འདྲ་བྱུང་ཤག་དེ། པཱ་ལགས་འདི་བུ་དེ་འཇོན་པོ་ཞེ་པོ་བྱུང་རྗེས་ཨ་ནི་ཅིག་ཀམ་པ་ནི་ད་ག་ཚོད་ལས་ཁུངས་ཅིག་གི་འདི་ཆགས་ཀྱི་འདུག་བ། གཙོ་འཛིན་CEO་ཆགས་ཀྱི་འདུག་བ། ལས་ཁུངས་འདི་གི་གཙོ་འཛིན་ཆགས། གཙོ་འཛིན་ཆགས་ན་ཁོ་ལ་དཔེ་གྲོགས་པོ་ཞེ་པོ་ཅིག་ཡོད་ར། དཔེ་གྲོགས་མང་པོ་ཡོད་ར་བ། གྲོགས་མང་པོ་ཟེར་ཨ་ནི་ཁོ་རང་གི་སྐྱེས་སྐར་དེ་བདུན་ཕྲག་གཅིག་ནང་ལ་སྐྱེས་སྐར་བཏང་ཡ་རེད་འདུག་ཁོ་རང་སྐྱེས་སྐར་བཏང་ཡ་བྱས་ནས། ཨ་ནི་ཁོ་རང་གིས་ད་བྲེལ་བ་ཚ་པོ་ཞེ་པོ་བྱས་ཁོ་རང་གི་པཱ་ལགས་ལ་ཁོ་རང་གི་པཱ་ལགས་ཐོ་དེ་ཕུལ་བྱས་འདུག་འོ་འདི་ངས་འབད་ཁོ་རང་པཱ་ལགས་ད་ང་དུས་ཚོད་མི་འདུག་པཱ་ལགས་ཁྱེད་རང་འདི་ཞུ་ར་ཤེས། ངའི་གྲོགས་པོ་ཚང་མ་ལ་ཁ་པར་བཏང་རོགས་ཤེས། འདི་གར་ངའི་སྐྱེས་སྐར་ཡོད། ཨ་ནི་ངའི་སྐྱེས་སྐར་ཚེས་པ་ཡོང་རོགས་ཤེས། གླིང་ག་དང་ཕེབས་རོགས་ཤེས། འབད་ཁོ་རང་ཁ་པར་བཏང་རོགས། ཁོང་ཚོས་ལན་བྱེད་རོགས་ཤེས། ཐོ་དེ་ཡོད་ཟེར། མི་150་ཅིག་གི་ཐོ་བསྒྲིགས་འདུག་ཐོ་རེ་ངའི་གྲོགས་པོ་ཚོ་སྐད་བཏང་རོགས་ཤེས། ཨ་ནི་པཱ་ལགས་འགྲིག་གི་རེད་ཟེར། ཨ་ནི་དེ་ནས་བུ་ད་ལས་ཀ་འགྲོ་རོགས། ཨ་ནི་རྗེས་ལ་དངོས་གཞི་བས་ཁོ་རང་ད་ཁོ་ཚོས་མི་150་ཙམ་ཞིག་ལ་དེར་བྱེད་ཀྱི་རེད་བ། དངོས་གཞི་ལས་ནི་མི་20་མ་སླེབས་ཡོད་མ་རེད། མི་ཤུ། ཨ་ནི་བུ་གི་བས་ཁོ་རང་ནི་པཱ་ལགས་ག་རེ་བྱེད་རེད། བུ་དེ་ངས་བས་ཁོ་རང་ནི་བས་མི་100་དང་དེ་འདྲ་ཅིག་གི་ངའི་གྲོགས་པོ་ཚང་མ་ཤོག་ལབ་ཡིན། པཱ་ལགས་ཁྱེད་རང་ཐོ་ཕུལ་ཡིན་པ། མི་20་མ་སླེབས་མི་འདུག་པཱ་ལགས་ཀྱིས་འདི་གསུངས་ར། ཁྱེད་རང་གིས་ང་ལ་ག་རེ་ལབ་སོང་། ཁྱེད་རང་གི་གྲོགས་པོ་ཚོ་སྐད་བཏང་ཤོག་ལབ་སོང་ཨ། ཁྱེད་རང་གྲོགས་པོ་སྐད་བཏང་ཤོག་ལབ་སོང་ཨ། ཨ་ནི་ངས་བས་ད་ང་གྲོགས་པོ་ཡིན་མིན་ངས་ག་འདྲ་ཚ་དགོས་རེད་ཐོ་དེ། རེད་བ། ཐོ་དེ་ཚང་མ་ཁྱེད་རང་གི་གྲོགས་པོ་ཡིན་མིན་ངས་ག་འདྲ་ཚ་དགོས་རེད། ད་ངས་ཁ་པར་བཏང་ཡིན། ཁྱེད་རང་གྲོགས་པོ་ཆ་ཚང་འདི་སླེབས་མཁན་ཚང་མ་ཁྱེད་རང་གྲོགས་པོ་རེད། ངས་ཁ་པར་མི་རེ་རེ་ལ་ཁ་པར་བཏང་ཡིན། ཁ་པར་བཏང་མ་བཏང་བ་མེད། མི་རེ་རེ་ངས་ཁ་པར་བཏང་ཡིན། མི་རེ་རེ་ངས་ཁ་པར་ག་རེ་བཏང་ཡིན། ཁྱེད་རང་གྲོགས་པོ་རེད་འདུག་མི་འདུག་བལྟ་ཡིན། ག་རེ་བལྟ་ཡིན། ད་ངའི་བུ་བས་ཁོ་རང་ངའི་བུ་ཨ་ནི་བདུན་ཕྲག་གཅིག་ནང་ལ་དཀའ་ངལ་འཕྲད་ཀྱི་ཡོད། བདུན་ཕྲག་གཅིག་ཚེས་གྲངས་འདི་གར་དཀའ་ངལ་ཞིག་འཕྲད་ཀྱི་ཡོད། ཨ་ནི་ཁྱེད་རང་བས་ཁོ་རང་ནི་དངུལ་དེ་གཡར་ཐུབ་ས་རེད་པས། རེད་བ། དཀའ་ངལ་ཞེ་པོ་འཕྲད་བསྡད་ཤག་ད་ངའི་བུ་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་འདིའི་སྐབས་ལ་ཁྱེད་རང་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་འདུག་ད་ད་འདྲ་རོགས་པ་བྱེད་མི་འདུག་ཁྱེད་རང་འདི་ག་ཁྱེད་རང་རོགས་པ་བྱེད་ཐུབ་ཁོ་རེད་ཟེར་གྱི་འདུག་ཨ་ནི་ཁྱེད་རང་ཉི་མ་འདི་ཡོང་རོགས་སྐབས་ཡོང་རོགས། དངུལ་དེ་ཁྱེར་ནས་ཡོང་རོགས་བྱེད། འདི་ར་སོང་པ་ལ། ཨོ་ད་འདི་སྐབས་ལ་ང་གཅིག་གཅིག་འགྲོ་གི་ཡོད། གཉིས་གཉིས་འགྲོ་གི་ཡོད། ང་ཨ་ནི་ཨེ་པོན་མེན་ཡོད། སྨན་ཁང་ཨེ་པོན་མེན་ཡོད། ཨ་ནི་གཅིག་གཅིག་འགྲོ་གི་ཡོད། གཉིས་གཉིས་འགྲོ་ཟེར་དེ་འདྲ་ཤ་སྟག་རེད་ཤག་ད་དེ་ནས་མི་20་དེ་གིས་ཨ་ནི་ཁས་ལེན་སོང་། ཡིན་དང་ཡིན་ཟེར་གྱི་འདུག་སོ་ཁྱེད་རང་ང་ལ་གྲོགས་པོ་སྐད་བཏང་ཤོག་ལབ་སོང་མ་གཏོགས་ཐོ་དེ་སྐད་བཏང་ཤོག་ལབ་མ་སོང་ཨ། རེད་བ། ཁྱེད་རང་མི་150་ནང་ལ་གྲོགས་པོ་མི་20་འདུག་གཞན་མ་མི་བརྒྱ་འདི་ཁོ་རང་ནས་130་དེ་ཕན་མ་ཐོགས་ཡ་རེད། གྲོགས་པོ་རེད་མི་འདུག་ཁྱེད་རང་གིས། ཁྱེད་རང་གྲོགས་པོ་སྐད་བཏང་ཤོག་ལབ་སོང་། གྲོགས་པོ་འདི་རེད་ད། སོ་དེ་གནས་ཚུལ་བྱུང་གི་ཡོད་རེད། གནས་ཚུལ་བྱུང་གི་ཡོད་པ་ཡིན་ཙང་ད་འདི་ག་རེ་ཟེར་དགོས་ན་ང་རང་ཚོ་ཅིག་དེ་འདྲའི་གི་ད་ག་ནས་སོ་སོ་ང་རང་ཚོ་ཅིག་སོ་སོ་གི་དེ་འདྲའི་སྐྱེ་བ་སྔ་མ་དེ་འདྲ་བྱས། ཨ་ནི་སྐྱེ་བ་ཕྱི་མ་སོ་སོའི་འབྲས་བུ་དེ་མྱོང་། ད་འབྲས་བུ་སྡུག་བསྔལ་མྱོང་དང་ཁོ་ཚང་མ་ལོ་ཡང་རྒྱུར་ཡང་དེ་འགྲོ་ན་ལས་དང་ཉོན་མོངས་གཉིས་ཐུག་ཡོད་རེད་བ། ད་ཟག་བཅས་ལས་དང་ཉོན་མོངས་གཉིས། ལས་དང་ཉོན་མོངས་གཉིས་ནི་ཡང་དེ་འགྲོ་ན་བདག་འཛིན་མ་རུ་ཐུག་ཡོད་རེད་བ། ད་ལས་དང་ཉོན་མོངས་ད་དེ་སེ་ཡང་ལས་དེ་བཀག་ཐུབ་པ་ཡིན་ན། ང་རང་ཚོ་གི་མི་འདོད་པའི་སྡུག་བསྔལ་གྱི་རྒྱུ། འཕྲལ་གྱི་རྒྱུ་དེ། འཕྲལ་གྱི་རྒྱུ་ཟེར་ན་ཁ་ཐུག་ཁ་ཐུག་གི་རྒྱུ་དེ། ཟག་བཅས་ལས་དེ་རེད་བ། ཟག་བཅས་ལས་ཀྱི་འཕྲལ་གྱི་རྒྱུ་དེ་ག་རེ། ཉོན་མོངས་དེ་རེད་བ། ད་ཉོན་མོངས་རགས་པ་དེ་རེད་བ། ཆགས་སྡང་རགས་པ་དེ་ཚོ། ཉོན་མོངས་རགས་པའི་གི་འཕྲལ་གྱི་རྒྱུ་དེ་ག་རེ། ཚུལ་མིན་ཡིད་བྱེད་རྣམ་རྟོག་རེད་བ། ཚུལ་མིན་ཡིད་བྱེད་རྣམ་རྟོག་འཕྲལ་གྱི་རྒྱུ་དེ་ག་རེ། བདག་འཛིན་མ་རིག་པ། ད་དེ་སེ་ཡ། ག་ན་ང་རང་ཚོ་སྡུག་བསྔལ་ཁ་ཐུག་ཁ་ཐུག་ཁ་ཐུག་མྱོང་བསྡད་ཡ་དེ་ཡ་གའི་དེ་ག་ཚོད་རེད། དེ་ཟག་བཅས་ལས་དེ་ཞིག་འདུག་བ། ཟག་བཅས་ལས་སུ་ང་རང་ཚོས་ལས་བསགས་རྒྱུ་རེད་བ། ལས་བྱས་རེད་བ། ལས་གྲ་མ་འགྲིག་ཅིག་བྱས་རེད་པ། ད་ལས་གྲ་མ་འགྲིག་བྱེད་བཅུག་མཁན་དེ་སུ་རེད། ཡང་འདི་ཟེར་ཆོག་ར། གྲ་མ་འགྲིག་བྱེད་བཅུག་མཁན་དེ་གཏེར་སྟོན་ཅིག་གཉིས་ཡོད་རེད་ད། རང་གཅེས་འཛིན་དང་བདག་འཛིན་མ་རིག་པ་གཉིས་རེད་ད། བདག་འཛིན་མ་རིག་པ་དང་རང་གཅེས་འཛིན་ཡིན། བདག་འཛིན་མ་རིག་པས་མདའ་དེ་བཟོས་ཀྱི་ཡོད་རེད། མདའ་དེ་བཟོས། མདའ་དེ་བཟོས་ནས་རང་གཅེས་འཛིན་ལ་རྩིས་སྤྲད་ཀྱི་ཡོད་རེད་ད། བེད་སྤྱོད་བཏང་ཟེར་བ་རེད། ད་ཚོ་ང་རང་ཚོ་གི་ལས་དེ་ད་ང་ཚོ་རྒྱུད་ལ་ལས་ག་ཚོད་ག་ཚོད་དེ་ག་ད་ལྟ་སྨིན་དེ་སྨིན་ད་ལྟ་བར་དུ་སྨིན་ག་ཚོད་སྨིན་ཡོད་རེད། སྡུག་བསྔལ་གྱི་ལས་སྡུག་བསྔལ་མྱོང་བྱེད་ཀྱི་ལས་ག་ཚོད་ག་ཚོད་སྨིན་བསྡད་ཡོད་རེད། ད་དེ་ག་ནས་ད་ལྟ་ག་ཚོད་ག་ཚོད་སྨིན་རྒྱུ་ལྷག་བསྡད་ཡོད་རེད། ཚོད་དེ་བྱས་ཡོད་མ་རེད་བ། མི་ཁ་ཤས་དེ་བས་ཁོ་རང་ཅིག་ཉེ་རིང་གི་ནང་ལ་ད་མ་འཁྲུངས་ཁོ་ན་དམྱལ་བ་བར་དུ་མི་ཡུལ་དུ་ཡོང་སྲིད་ཆགས་ཀྱི་འདུག་བ། ད་དཔེ་མ་རེད། ང་རང་ཚོ་ཡོང་སྲིད་ཀྱི་རེད་བ། ཚོད་བྱས་ཡོད་མ་རེད་བ། ཉེ་རིང་ནང་ལ་བས་ཁོ་ལོ་2་3་4་5་6་དེ་ལྷག་གི་འདུག་བ། ཧ་པོ་དཀའ་ལས་ལ། ད་དེ་ལབ་ཐུབ་ཡོད་མ། ང་རང་ཚོ་ཡོང་སྲིད་རེད། ད་དེ་ཇི་མ་ད་ང་ཡིན་སྲིད་རེད། ཁྱང་ཡིན་སྲིད་རེད། ལབ་ཐུབ་ཅེས་ཡོད་མ་རེད། མི་འགའ་ཤས་ནི་སོས་དལ་པོ་ཞོ་ཞིག་འགྲོ་གི་འདུག་བ། དཔེ་བློ་བདེ་སེ་སེ་བྱས་ནས་དཔེ་ཐག་ཆོད་པོ་བྱས་ནས་དེ་འདྲ་འགྲོ་རེད། ལས་སླ་པོ་ཞེ་པོ་ཞིག་འགའ་ཤས་དཀའ་ངལ་ཞེ་པོ་མྱོང་གི་འདུག་བ། ད་འདི་ལས་ག་ཚོད་འདུག་ད་ག་ནས་ལས་ཀྱི་མདའ་དེ་ང་ཚོ་ལ་ད་ལྟ་མདའ་དེ་མདའ་མང་པོ་ཞིག་ཕོག་ཚར་རེད། མདའ་དེ་ཕོག་མདའ་མང་པོ་ད་གནམ་ལ་ཁོ་རང་ལས་ཀྱི་མདའ་དེ་ད་གནམ་ལ་འགྲོ་བསྡད་ཡོད་རེད་ད། ལས་ཀྱི་མདའ་མར་འགྲོ་བསྡད་ཡོད་རེད་ད། མདའ་གཞུ་མཁན་སུས་གཞུས་རེད། རང་གཅེས་འཛིན་བདག་འཛིན་དེ་རང་གཅེས་འཛིན་བདག་འཛིན་དེ་བདག་འཛིན་དང་རང་གཅེས་འཛིན་གྱིས་མདའ་གཞུས་བཞག་ད། སོ་སོ་བདག་འཛིན་དང་རང་གཅེས་འཛིན་གཉིས་དེ་ང་རང་ཚོ་མི་ཁོས་འགྲིག་མ་སོང་། ཁོས་འགྲིག་མ་སོང་། ཡས་འགྲིག་མ་སོང་། གཉིས་འགྲིག་མ་སོང་ཅིག་ལབ་སྟེ་ང་རང་ཚོ་གི་གྲ་མ་འགྲིག་ཕྱི་ལོགས་འཛུགས་བཙུགས་བསྡད་པ་རེད། དེ་དངོས་གནས་ཚུར་བྱེད་ཀྱི་ཡིན་ན་ང་རང་ཚོ་གི་ལས་དེ་ཚོ་བསགས་མེད་ན་འབྲས་བུ་མྱོང་དགོས་མེད་པ། འབྲས་བུ་མྱོང་བ་ནི་མི་གི་ཁ་རྡུང་བཏང་ནས་དང་ཁྱེད་རང་སེམས་ལྷོད་ཞིང་སེམས་སྐྱིད་སི་སི་ཡོད་རེད། རེད་བ། ཁོ་ཁ་རྡུང་བཏང་ས་སླེབས་ཀྱི་མ་རེད། ཨ་རེ་དང་པོ་དེ་ལ་དཔེ་ཁ་རྡུང་བཏང་པ་ཡིན་ནའི་སྤུ་གུ་ཆུང་ཆུང་ནང་བཞིན་མཐོང་དེ་རེད་བ། སོ་དེ་འདྲ་བཞིན་སོ་སོ་གི་སྡུག་པོ་མྱོང་དགོས་ཀྱི་ཡོད་མ་རེད། སྡུག་པོ་མྱོང་དུས་སེམས་པ་ལ་ག་རེ་སོ་སོ་ཕར་ཕྱོགས་ཀྱི་སོ་སོ་གི་ལས་བསགས་པའི་གི་འབྲས་བུ་དེ་གང་རང་ལ་སྨིན་འགྲོ་གི་ཡོད་རེད། སོང་ཙང་ལས་འདི་ད་ཕ་གི་བད་ཀ་ན་ལས་དང་པོ་བསགས་བཅུག་མཁན་འདི་བདག་འཛིན་མ་རིག་པ་རང་གཅེས་འཛིན་གཉིས་རེད། ད་འདི་གཉིས་ཀྱིས་ལས་ཀྱི་མདའ་དེ་གཞུས་བཞག་ར། ལས་ཀྱི་མདའ་དེ་ཐོག་མར་ལས་ཀྱི་མདའ་གཞུ་མཁན་འདི་རང་གཅེས་འཛིན་དང་བདག་འཛིན་དང་རང་གཅེས་འཛིན་གཉིས་ཀྱིས་གཞུས་ཡོད་རེད། ད་འདི་སྐྱེ་བ་མང་པོ་དེ་གཞུས་ཚར་བ། གཞུས་ནས་མདའ་མང་པོ་ཞིག་ང་ཚོ་ལ་ཕོག་ཚར། མདའ་མང་པོ་ད་གནམ་ན་ཡོད་རེད། ད་གནམ་ལ་ཕུད་ནི་དགོས་རེད། ང་ཚོའི་ནང་ལ་ཡོང་གི་ཡོད་རེད་ལས་དེ། ད་དེ་ནས་སོང་ཙང་མདའ་ཁོ་རང་མེད་ན། མདའ་ཁོ་རང་གཞུ་མཁན་ཁོ་རང་མེད་ན་ང་ཚོས་མདའ་དེ་མྱོང་དགོས་མི་འདུག་མདའ་གི་སྡུག་བསྔལ་དེ་མྱོང་དགོས་མི་འདུག་མདའ་གི་སྡུག་བསྔལ་དེ་མྱོང་བ་ལ་ཨ་ལས་དང་པོ་མདའ་དེ་གཞུ་མཁན་དེ་སྡུག་ཅག་རེད་དོ། མདའ་གཞུ་མཁན་དེ་སུ་རེད་དོ། རང་གཅེས་འཛིན་བདག་འཛིན་མ་རིག་པ་གཉིས་རེད་བ། མདའ་གཞུ་མཁན་དེ། ད་དེ་ནས་མདའ་དེ་གཞུས་ཚར་ནས་ད་ཡང་མདའ་དེ་གཞུས་ཚར་གནམ་འདྲེད་དོ། ད་གནམ་ཡོང་གི་ཡོད་རེད། ང་ཚོས་ཡོང་གི་ཡོད་རེད། ད་མདའ་དེ་ད་ཡོང་གི་ཡོད་རེད། ད་མདའ་ཁ་ཤས་ཤུགས་ཆུང་ཆུང་ཡོད་རེད། མདའ་ཁ་ཤས་ཤུགས་ཆེན་པོ་ཡོད་རེད། འོ་དེ་འདྲ་ཡོང་གི་ཡོད་རེད། ད་མདའ་དེ་ཡང་མདའ་དེ་གནམ་དེ་ཞེས་མདའ་མི་ཞིག་གིས་མདའ་ཞིག་གཞུས་པ་ཡིན་ནའི་ང་ཚོ་ལ་ཡང་ཅིག་ག་ཚོད་རེད། དེ་ཟེར་རོ་ག་ཚོད་རེད། དེ་གོ་ཁྲབ། གོ་ཁྲབ་ཟེར་ག་ཚོད་རེད། གོ་ཁྲབ་ཟེར་ན། ཨོ་ད་མདའ་བཀག་ཡ་དེ་རེད། མདའ་དང་མདུང་དང་མེ་མདའ་ག་འདི་བཀག་ཡ་གོ་ཁྲབ་དེ། ད་གོ་ཁྲབ་དེ་ཡོད་ན་ཡང་འགྲིག་གི་འདུག་ཡང་གོ་ཁྲབ་ཡོད། གོ་ཁྲབ་ཡོད་ན་ཡང་མདའ་གཞུས་ནས་གཞུ། མདའ་གཞུས་ནས་གཞུ། མདའ་དེ་ཐོགས་སོང་དེ་ཕོག་རེད་བ། མདའ་འདུག་ཕོག་མདའ་ཐོགས་སོང་ཟ་འགྲོ་རེད་བ། ཁྱེད་རང་གནོད་ཀྱི་མ་རེད་བ། ད་སོང་ཙང་ང་ཚོ་ལ་གོ་ཁྲབ་ཡོད་རེད། སངས་རྒྱས་རིགས་ཡོད་རེད། སངས་རྒྱས་རིགས་དེ་གོ་ཁྲབ་མཆོག་ཏུ་གྱུར་པ་རེད། སངས་རྒྱས་རིགས་དེ་གི་གོ་ཁྲབ་དེ་གིས་མདའ་གཞུས་ན་ཡང་ཐོགས་སོང་མ་ཟ་འགྲོ། མདའ་གི་གནོད་ཁོ་ར་ཡོད་མ་རེད། དེ་ཡང་སངས་རྒྱས་རིགས་དེ་གོ་ཁྲབ་དེ་བཀག་བཞག་རེད། ཡང་གོ་ཁྲབ་དེ་སུས་བཀག་བཞག་རེད། ཡང་གོ་ཁྲབ་དེ་ཕར་བཏོན་བཞག་རེད། མདའ་སྟོན་མཁན་དེ་སངས་རྒྱས་རིགས་དེ་གིས། སངས་རྒྱས་རིགས་དེ་གི་ཐོག་ནས་བྱང་ཆུབ་སེམས་སྟོང་ཉིད་ལྟ་བ་སྟོན་གྱི་ཡོད་རེད་བ། བྱང་ཆུབ་སེམས་དེ་བཀག་བཞག་སུས་བཀག་བཞག་རེད། རང་གཅེས་འཛིན་གྱིས་བཀག་བཞག་རེད། སྟོང་ཉིད་ལྟ་བ་བཀག་བཞག་རེད། སུས་བཀག་བཞག་རེད། རང་འཛིན་མ་རིག་པས་བཀག་བཞག་རེད། ད་ཡང་ད་ཁོ་རང་གོ་ཁྲབ་ཡོད། གོ་ཁྲབ་གཉིས་དེ་ཡང་པགས་པ་བཤུས་བཞག་རེད། རང་གཅེས་འཛིན་བདག་འཛིན་གཉིས་ཀྱིས། ད་སྡུག་བསྔལ་དངོས་གཞི་བ་ལས་དང་པོ་བསགས་བཅུག་མཁན་དེ་བ་མདའ་གཞུ་མཁན་དེ་བདག་འཛིན་རང་གཅེས་འཛིན་གཞུས་རེད། མདའ་གཞུས་ནས་ཡང་དེ་ཕོག་པའི་སྐབས་ལ་གོ་ཁྲབ་ཡོད་ན་ཡང་དེ་གི་གནོད་ཐུབ་ཡོད་མ་རེད་བ། ཡང་གནོད་བཅུག་ཡོད་ཐུབ་ན་བདག་འཛིན་རང་གཅེས་འཛིན་གཉིས་ཀྱིས་ཡང་གོ་ཁྲབ་དེ་མེད་པ་བཟོས་བཞག་ད། གོ་ཁྲབ་དེ་དེ་ཚེ་མེད་པ་བཟོས་བཞག་རེད། དེ་ཚེ་མེད་པ་བཟོས་བཞག་རེད་བ། ད་སོང་ཙང་བདག་འཛིན་རང་གཅེས་གདོང་འདྲེ་སྡུག་ཤོས་དེ་ཁོ་གཉིས་རེད་དོ། གཏེར་པོ་གཏེར་པོ་དེ། སོང་ཙང་ང་རང་ཚོ་ག་ཚོད་ཟིན་པ་ད་ཉམས་ལེན་ངོ་མ་དེ། རང་གཅེས་འཛིན་བདག་འཛིན་དེ་དེ་གདོང་འདྲེ་ངོ་མ་དེ་འདི་ཡིན་རེད་ཤག་བསམ་པ་རེ་ཞིག་སོ་སོར་གྲ་མ་འགྲིག་པ་བྱུང་བའི་སྐབས་ལ་ཡ་ད་དཔེ་ཁོ་མདའ་དེ་ཡང་དེ་མདའ་དེ་གཞུས་ནས་ང་ལ་ད་ཕོག་སོང་། མདའ་དེ་ཡང་ཁོས་བདག་འཛིན་རང་གཅེས་འཛིན་གཉིས་བྱས་གཞུས་པ་རེད་བ། ད་ང་ལ་ཕོག་སོང་། རང་གཅེས་བདག་འཛིན་གཉིས་ཀྱིས་ཡང་གོ་ཁྲབ་མེད་པ་བཟོས་སོང་བ། རེད་བ། ད་དང་པོ་གཞུས་པའི་སྐབས་ལ་ཡིན་པ་ནི་ཁོ་གཉིས་ཀྱིས་བྱས་རེད། ད་དངོས་གཞི་ད་དེ་གི་སྡུག་བསྔལ་དེ་མྱོང་བའི་སྐབས་ལ་ཡིན་པ་ནི་ཁོ་གཉིས་ཀྱིས་མྱོང་བཅུག་གི་ཡོད་རེད། གོ་ཁྲབ་ཡོད་ན་མྱོང་དགོས་མི་འདུག་བ། ཡང་ཁོ་གཉིས་མྱོང་བཅུག་ཡོད་རེད། གོ་ཁྲབ་དེ་བས་ཁོ་པགས་པ་བཤུས་བཞག་གི་ཡོད་རེད། གོ་ཁྲབ་དེ་མེད་པ་བཤུས་བཞག་གི་ཡོད་རེད། སོ་ཁོ་གཉིས་མྱོང་བཅུག་ཡོད་རེད། ད་དེ་བས་ཁོ་ཐོག་མར་ཅིག་སྡིག་པའི་ལས་བསགས་བཅུག་གི་འདུག་ཁོ་གཉིས་བསགས་བཅུག་གི་འདུག་ད་འབྲས་བུ་མྱོང་བའི་སྐབས་ལ་ཁོ་གཉིས་མྱོང་བཅུག་གི་འདུག་ཁོ་གཉིས་མེད་ན་འབྲས་བུ་མྱོང་གི་ཡོད་མ་རེད། ལས་ཡོད་ན་འབྲས་བུ་མྱོང་གི་ཡོད་མ་རེད། ད་ཁོ་གཉིས་ཀྱིས་འབྲས་བུ་མྱོང་བཅུག་གི་འདུག་འབྲས་བུ་རྒྱུའི་སྐབས་ལ་ཁོ་གཉིས་ཀྱིས་བྱེད་ཀྱི་འདུག་འབྲས་བུའི་སྐབས་ལ་ཁོ་གཉིས་སླེབས་བསྡད་ཤག་ད་ལྟ་ང་སྡུག་ལ་སྦྱར་མཁན་ཁོ་གཉིས་རེད་ཤག་ཟེར་ན་ནི་བས་དེ་འདྲ་བྱས་ནས་སོ་སོར་ཁྲ་མི་འགྲིག་ག་རེ་བྱུང་པ་ཡིན་ནའི་གས་མར་མིག་ཚོ་སོང་བཏང་ནས་བཏང་། མིག་བཀའ་བཀྱོན་བཏང་ནས་བཏང་། ཨ་ནི་སྐབས་རེ་མགོ་སྐོར་བཏང་གི་ཡོང་གི་རེད། མགོ་སྐོར་བཏང་ཡ་ད་ང་མགོ་སྐོར་བཏང་སོང་། ང་མགོ་སྐོར་བཏང་ང་སྐྱིད་པོ་མི་འདུག་བ། སྐྱིད་པོ་མེད་པ་དེ་ལས་ཀྱི་འབྲས་བུ་སྨིན་གྱི་ཡོད་རེད། ལས་ཀྱི་མཚོན་ཆ་རང་ལ་འཁོར་བ་ཡིན་ཟེར་བ་རེད། ད་ལས་ཀྱི་མཚོན་ཆ་རང་ལ་འཁོར་བ་ཡིན་ཟེར་ནས་ད་ཁོ་ལས་ཀྱི་མཚོན་ཆ་དེ་ཡག་པ་དང་པོ་ད་གཞུ་མཁན་དེ་མཚོན་ཆ་གཞུ་མཁན་དེ་བདག་འཛིན་མ་རང་གཅེས་ཟེར་དང་པོ་གཞུ་མཁན་དེ་ཁོས་གཞུས། ད་ཡང་འབྲས་བུ་དེ་ད་དེ་ཕོག་པའི་སྐབས་ལ་ཡང་རང་གཅེས་དང་བདག་འཛིན་གཉིས་ཀྱིས་ཡང་ཁྱང་སྡུག་མྱོང་བཅུག་གི་ཡོད་རེད། གོ་ཁྲབ་དེ་ཡང་ཕར་བཤུས་བཞག་གི་ཡོད་རེད། གོ་ཁྲབ་དེ་ཁྱང་རྩིས་དེ་ག་གོ་ཁྲབ་ཕར་འཐེན་གྱི་ཡོད་རེད། ད་ཕར་ཕོག་ནས་སྡུག་མྱོང་བཅུག་གི་ཡོད་རེད། ད་དཔེ་སྡུག་ཅག་རེད་བ། སྡུག་ཅག་ཞེ་པོ་ཡིན་པ་ཡིན་ཙང་ད་སོ་སོར་ཁྲ་མ་འགྲིག་པ་བྱུང་བ་རེད། ཡ་ད་དེ་སྲིད་ང་རང་ཚོ་ཁྲ་མ་འགྲིག་པ་བྱུང་བ་ག་ལ་ད་ང་ལས་ཁྲ་མ་ང་དཔེ་སྐྱོ་ང་ད་ཐབས་སྐྱོ་པོ་ཞེ་པོ་རེད་ཤག་བསམ་བློ་དེ་འདྲ་དང་། མི་གཞན་པ་ཚོ་སྡུག་ག་ལ་འཛམ་བུ་གླིང་ཁོ་སྡུག་ཅག་རེད་ཤག་བསམ་དེ་འདྲ་ཡོང་གི་འདུག་བ། ད་དེ་ལས་ལྡོག་སྟེ། དེ་ལས་ལྡོག་སྟེ་བསྟི་གནས་ཁང་དེ་ཤེས་པ་ན་རང་ཡ་ལ་བཙུགས་ས་དེ་གཞན་རེད་མི་འདུག་ཡ་ལ་བཙུགས་ས་ང་རང་རེད་མི་འདུག་ཡ་ལ་བཙུགས་ས་རང་གཅེས་འཛིན་དང་བདག་འཛིན་གཉིས་རེད་ཤག་རང་གིས་རང་ལ་ཡ་ལ་བཙུགས་ཀྱི་ཡོད་མ་རེད། ད་ང་ལས་ཐབས་སྡུག་པ་ཞིག་མི་འདུག་ང་དཔེ་སྡུག་ཅག་རེད་ཤག་མི་གཞན་པ་དེ་དཔེ་ཡག་པོ་རེད། ང་སྡུག་ཅག་རེད་ཤག་ང་རང་སྡིག་པ་བསགས། ང་རང་སྡུག་ཅག་རེད་ཤག་འདི་ལབ་རྒྱུ་ཡོད་མ་རེད། ང་སྡུག་ཅག་རེད་ཤག་ཟེར་ནས་ག་རེ་སོ་སོ་སེམས་ཤུགས་ཆག་གི་རེད། ཁྱེད་རང་སྡུག་ཅག་ག་བ་ཡིན། ཁྱེད་རང་རང་གཅེས་བདག་འཛིན་གཉིས་དེ་མེད་པ་བཟོ་དང་ཁྱེད་རང་སངས་རྒྱས་གོ་འཕང་ཐོབ་རེད། ཁྱེད་རང་ཡག་ཤོས་རེད་བ། ཁྱེད་རང་དཔེ་རྩ་ཆེན་པོ་རེད་བ། སོ་རང་གིས་རང་ལ་བརྙས་བཅོས་བྱེད་ཀྱི་ཡོད་མ་རེད། སོང་ཙང་བརྩོན་འགྲུས་ཀྱི་ལེ་ལོ་ལ་བརྩོན་འགྲུས་ཀྱི་ལྡོག་ཕྱོགས་ལ་ལེ་ལོ་ཟེར་ལབ་པ་རེད། ད་ལེ་ལོའི་ནང་ལ་བྱས་པ་ན་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡོད་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་རང་གིས་རང་ལ་བརྙས་བཅོས་བྱེད་པའི་དོན་རེད། ད་ང་དཔེ་ཐུབ་ང་ལས་ཐབས་སྡུག་པ་ཞིག་མི་འདུག་ད་ང་ད་ག་རེ་བྱས་ནས་ཤི། ང་སྡུག་ཤི་རྒྱབ་ཟེར་ངོ་ད་མི་ཁ་ཤས་རེད་བ། འོ་དེ་ཡག་པོ་མ་རེད། ཁྱེད་རང་སྡུག་ཅག་ག་བ་ཡིན། ཁྱེད་རང་རྒྱུད་སངས་རྒྱས་རིགས་ཡོད་རེད་བ། བདག་འཛིན་མ་རིག་པ་རང་གཅེས་འཛིན་རེད། བད་ཅིག་གྲ་མ་འགྲིག་ག་བྱེད་མཁན་གྱི་བད་ཁོ་རང་ངོས་ནས་ཅིག་ཁ་སོ་འཇིགས་སྐུལ་བ་མི་སྡུག་ཤོས་དེ་ད་གདོན་འདྲེ་དེ་ཉིད་རེད། འོ་སོང་ཙང་བསམ་བློའི་ནང་ལོགས་ལ་རང་གཅེས་ད་དེ་ག་སོ་རེད། བདག་གཞན་མཉམ་པ་བྱས། ཨ་ནི་དེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་སོགས། ད་རང་གཅེས་འཛིན་འདི་རང་གཅེས་འཛིན་དེ་ངས་སྡུག་བསྔལ་མྱོང་བཅུག་ཡས་དེ། དེ་ཁོ་སྡུག་ཅག་ཟེར་སྡུག་ཅག་ཟེར་ག་རེད། ཁ་ན་ང་རང་ལ་གྲ་མ་འགྲིག་ག་བྱས་བཅུག་མཁན་དེ་སྡུག་ཅག་རེད། ང་རང་གི་བདེ་བ་ཡོད་དེ་བདེ་བ་འཕྲོག་མཁན་དེ་སྡུག་ཅག་རེད། ང་རང་སྡུག་བསྔལ་མེད་པར་སྡུག་བསྔལ་སྟེར་མཁན་དེ་སྡུག་ཅག་རེད། དེ་སྡུག་ཅག་དེ་སུ་རེད་དོ། རང་གཅེས་འཛིན་དང་བདག་འཛིན་མ་རིག་པ་གཉིས་རེད། རང་གཅེས་འཛིན་ད་ལྟ་སྐབས་སུ་བབ་ཚེ་རང་གཅེས་འཛིན་དེ་རེད། སོང་ཙང་རང་གཅེས་འཛིན་པ་གཏད་པོ་དེ་ཁོ་རེད་ཤག་ད་གཏད་པོ་དེ་སོ་སོ་གྲ་མ་འགྲིག་ག་བྱུང་བའི་སྐབས་ལ་ཁོས་གྲ་མ་འགྲིག་ག་བྱས་སོང་། དེས་གྲ་མ་འགྲིག་ག་བྱས་དེ་མ་ལབ་པ་བྱས། ད་ང་གྲ་མ་འགྲིག་ག་བྱུང་སོང་། གྲ་མ་འགྲིག་ག་དེ་ལས་ཀྱི་འབྲས་བུ་རེད་པ། ཟག་བཅས་ལས་ཀྱི་འབྲས་བུ། ཟག་བཅས་ལས་ཀྱི་འབྲས་བུ་དེ་སྔོན་མ་བསགས་བཅུག་མཁན་དེ་བདག་འཛིན་མ་རིག་པ་དང་རང་གཅེས་འཛིན་གཉིས་ཀྱིས་རང་གཅེས་འཛིན་གྱི་ད་དེ་དེ་ཟག་བཅས་ལས་ཀྱི་སྡིག་པའི་ལས་ཀྱི་ད་དེ་གཞུས་རེད་པ། ཁོས་གཞུས་རེད། ཁོ་ནག་པོ་ཞེ་པོ་ད་མི་དེ་རེད་འདུག་པ། ད་བདག་འཛིན་རང་གཅེས་འཛིན་དེ་རེད། ད་ཡང་དེ་ང་ད་ལྟ་ཕོག་སོང་དེ། ང་ལ་ཕོག་བཅུག་མཁན་དེ་ཡང་རང་གཅེས་འཛིན་བྱས་སོང་། ད་རང་གཅེས་འཛིན་ངའི་སྙིང་གའི་ནང་ལ་འདུག་པ། རང་གཅེས་འཛིན་དེ། རང་གཅེས་འཛིན་དེ་འདུག་པ། འདི་ན་ཚ་རེད། ད་ངའི་ན་ཚ་ངོ་མ་དེ་རེད། སྟོན་དང་ན་ཚ་སྟོན་དང་། ན་ཚ་སྟོན་པ་ལ་ན་ཚ་ངོ་ཆ་འཕྲོད་དགོས་ཡོད་རེད། ན་ཚ་སྟོན་པ་ན་ཚ་ངོ་ཆ་འཕྲོད་དགོས་རེད། ད་དཔེ་ཡག་པོ་ཞེ་པོ་བྱུང་སོང་། ད་ཡིན་ན་ན་ཚ་ངོ་ཆ་འཕྲོད་སོང་། དཔེར་ན་ང་ཚོ་ཟེར་བ་ལོ་རེ་རེ་གི་ག་ནི་ཅིག་ག་ཚོད་རེད། སྨན་ཁང་འགྲོ་ནས་ལོ་རེ་རེ་སྨན་བཅོས་དང་བརྟག་དཔྱད་བྱེད་ག་འགྲོ་རེད་པ། གཟུགས་པོའི་བརྟག་དཔྱད་བྱེད་ག་འགྲོ་རེད་པ། ད་ཧོལ་བོ་ཌི་ཅེག་ཨབ་རེད་པ། ད་དེ་བྱེད་ག་འགྲོ་རེད་པ། ད་འགྲོ་བའི་སྐབས་ལ་ང་ལ་ན་ཚ་ག་རེ་འདུག་ལྟ་རོགས་བྱེད་ཟེར་ཡོད་རེད། ད་ད་ལྟ་ཁྱེད་རང་ན་ཚ་ར་འཕྲོད་འདུག་ཨ་ཕོ་ཡག་ག་ལ་ད་ང་ར་འཕྲོད་སོང་དེ་ཟེར་ཡ། ར་འཕྲོད་སོང་། ད་ཡང་བད་གར་དེ་བདག་འཛིན་དང་རང་གཅེས་འཛིན་ཡང་བད་ངའི་དུས་ལ་རྒྱུ་འདུག་པ། དེ་ཡོད་པ་ཙང་སྡུག་བསྔལ་མྱངས་སོང་། སེམས་མ་སྐྱིད་པ་ཆགས་སོང་། ད་དང་པོ་གྲ་མ་འགྲིག་ག་གཞུ་མཁན་ད་གཞུ་མཁན་དེ་ཁོས་གཞུས་རེད། ད་མདའ་གཞུས་ནས་མངོན་ཤེས་དེ་ད་ཕོག་ནས་ཡང་ཁོ་དེ་སླེབས་ཚར་འདུག་དེ་ཡང་ཁོས་བད་ཚོ་ད་དེ་སྡུག་བསྔལ་དེ་མྱོང་བཅུག་གི་འདུག་ཁོས་ང་ལ། ཁོ་གཏད་པོ་དེ་ཁོ་རེད་དྲན་རེད། ད་ཁོ་ངའི་ངོ་ཆ་འཕྲོད་སོང་ས། ད་ཁ་ཐུག་ཁོ་རང་མི་སྡུག་ཅག་འདི་ངོ་ཆ་འཕྲོད་པ་ཁོ་རང་དཔེ་ཧ་ལས་པ་རེད་པ། ངོ་ཆ་འཕྲོད་ནི་ཁོ་པ་སེམས་ནི་ག་རེ་བྱས་ནས་ཁོ་པ་རྩ་མེད་བཏང་དགོས་འདུག་ཨ་ནི་འོ་འདི་ཁོ་ངོ་ཆ་འཕྲོད་ནི་ད་སྟབས་ཡག་སོང་། ད་འདི་པ་རྩ་མེད་བཟོ་དགོས་འདུག་ད་རྩ་མེད་གང་བཟོ་དགོས་རེད། རང་གཅེས་རྩ་མེད་ཁ་སོ་རང་གཅེས་འཛིན་གྱི་ལྡོག་ཕྱོགས་འདི། དཔེར་ན་མུན་པ་ཡིན་ན་མུན་པ་དེ་རྩ་མེད་ག་འདྲ་བཟོ་དགོས་རེད། མུན་པའི་ལྡོག་ཕྱོགས་ཤེས་རབ་དེ་སྐྱེ་དགོས་ཡོད་རེད་བ། དཔེར་ན་མུན་པའི་ལྡོག་ཕྱོགས་སྒྲོན་མེ་སྤར་དགོས་ཡོད་རེད། ད་མ་རིག་པ་རྩ་མེད་བཟོ་དགོས་ན་མ་རིག་པའི་ལྡོག་ཕྱོགས་ཤེས་རབ་སྐྱེ་དགོས་ཡོད་རེད། རང་གཅེས་འཛིན་རྩ་མེད་བཟོ་དགོས་ན་འདི་གི་ལྡོག་ཕྱོགས་གཞན་གཅེས་འཛིན་སྐྱེ་དགོས་ཡོད་རེད། ཨོ། ད་ཡིན་ན་ཀྱི་ད་ཡིན་ན་གོ་བ་ར་ད་མི་དེ་དེ་བས་ངའི་གཏེ་པོ་དེ་ང་ལ་སྡུག་པོ་དང་ངའི་གཏེ་པོ་དེ་ངོ་ཤེས་འཕྲོད་སོང་བ། ད་ཡིན་ན་ཁོ་ད་ཁོ་གཏེ་པོ་ཁོ་ངོ་ཤེས་འཕྲོད་སོང་ཡག་པོ་ཞེ་པོ་ད་ཁོ་རྩ་མེད་བཟོ་ད་ཁོ་ངའི་གཞན་གཅེས་འཛིན་སྒོམ་ནས་ཁོ་རྩ་མེད་བཟོ་གི་ཡིན་ད། སེམས་ཅན་གཞན་ལ་མི་ཐུགས་རྗེ་ཆེ། སེམས་ཅན་གཞན་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་ཁྱེད་རང་ཡོད་པ་ཡིན་ཙང་ཁྱེད་རང་གིས་ད་ང་ཁོ་རྩ་མེད་བཟོས་ཀྱི་ཁྱེད་རང་དཔུང་རོགས་དེ་ཁྱེད་རང་གིས་བྱེད་ཀྱི་འདུག་ངས་ཁྱེད་རང་བརྩེ་བ་བྱས་དུས་ཁོ་རྩ་མེད་ཆགས་འགྲོ་གི་འདུག་ད་ཁོས་ང་སྡུག་པོ་བཏང་གི་འདུག་ད་དཔེ་ཐོག་དེ་འདྲ་བྱས་ཨ་ནི་རྗེས་མ་དེ་འདྲ་བསམ་བློ་མང་པོ་བཏང་ན་ག་རེ་སོ་སོ་ད་མི་འགྲོ་སྡུག་བསྔལ་ལ་བྱུང་ཡོད་འདུག་མ་སྐྱིད་པ་ར་ག་རེ་ཅིག་བྱུང་མ་སྐྱིད་པ་བྱུང་ན་ཡང་ཡང་དེ་རང་གཅེས་འཛིན་དེ་འགུལ་སྐྱོད་རྒྱག་གི་འདུག་བ། རང་གཅེས་འཛིན་འགུལ་སྐྱོད་རྒྱག་གི་འདུག་ལབ་པ་དང་ཁྱེད་རང་གི་སེམས་མ་སྐྱིད་པ་དེ་ལམ་སང་མེད་པ་ཆགས་འགྲོ་རེད། སེམས་ཡང་སི་སི་ཆགས་འགྲོ་རེད། ཨ་ནི་སེམས་མ་སྐྱིད་པ་ཆགས་ཡ་ཁོ་རང་རང་གཅེས་འཛིན་འགུལ་སྐྱོད་རྒྱག་གི་གསལ་པོ་ཞུ་ཞུ་རང་གཅེས་འཛིན་དེ་ཁོས་རྒྱག་གི་འདུག་བ་ལབ་ཡོང་དུས་ནས་རང་གཅེས་འཛིན་ངོ་ཚ་བའི་ཚུལ་ལ་བྱས་ནས། དཔེར་ན་མི་ཡི་བར་དུ་མི་སྤྱང་པོ་ཞེ་པོ་ཅིག་ཁོས་སྤྱང་མདོག་ཁ་པོ་ཞེ་པོ་ཅིག་ཁྱེད་རང་མགོ་སྐོར་བཏང་གི་འདུག་ན་ཁྱེད་རང་གིས་ཁོས་མགོ་སྐོར་བཏང་གི་པའི་ཧ་གོ་བྱས་རབ་དྲག་ཅིག་བཏང་བས་ཁོ་ངོ་ཚ་འགྲོ་ར། འོ་དེ་ནང་བཞིན་བདག་འཛིན་རང་གཅེས་འཛིན་ངོ་ཚ་བའི་བཟོ་འདྲ་བྱས་ནས་རང་གཅེས་འཛིན་ངོ་ཚ་བའི་རྟགས་དེ་ག་རེ་རེད། ཁོའི་ཤུགས་ཉམས་འགྲོ་རེད། ཁོའི་ཤུགས་ཉམས་པའི་རྟགས་དེ་ག་རེ་སྡུག་བསྔལ་དེ་མེད་པ་ཆགས་འགྲོ་རེད། ད་ལྟ་སེམས་མ་སྐྱིད་སི་སི་རེད། ད་ཡང་ཁོ་རང་གཅེས་འཛིན་སླེབས་ཀྱི་འདུག་བ། ལབ་ཡོང་དུས་ནས་ལམ་སང་སེམས་མ་སྐྱིད་པ་དེ་མེད་པ་ཆགས་འགྲོ་རེད། ཧ་བོ་དེ་ཞེ་པོ་ཅིག་རེད་འདུག་བ། དེ་ད་དངོས་གནས་ཀའུན་སི་ལིང་ཡག་ཤོས་དེ་རེད་ད། དེ་ང་ཚོའི་ཀའུན་སི་ལིང་གཉིས་ཡོད་རེད་ད། ཀའུན་སི་ལིང་གཉིས་ག་བ་ད་དེ། ཨ་ཅག་བུ་ཁྲིད་ལ་ཨ་ཅག་ཡུལ་ཤུལ་གཉིས་འདུག་བ། ཀའུན་སི་ལིང་ཡག་ཤོས་དེ་རེད་ད། ད་དེ་བར་དུ་སྨན་ཟ་དགོས་མི་འདུག་ཁ་ཐུག་ད་ཡང་རང་གཅེས་འཛིན་འགུལ་སྐྱོད་རྒྱག་གི་འདུག་བ་ལབ་ཡོང་དུས་ནས་སེམས་ཡང་སི་སི་ཆགས་རེད། ད་སྐྱིད་མ་སྐྱིད་པ་དེ་ལམ་སང་འགག་འགྲོ་ཡ། ཧ་ལས་པ་རེད་བ། སྔོན་མ་སྐབས་ཅིག་ལ་ག་རེ་ཟེར་ཚེ་ངའི་གྲོགས་པོ་ཅིག་རེད། ཁོས་ང་ལ་ཁ་པར་བྱས་ལ་སོང་། ཁོ་དེ་ལོ་ཆུང་ཆུང་རེད། ཨ་ནི་ཁོས་དེ་ཁོ་ལོ་20་རྩ་གྲངས་ཡིན་གྱི་རེད་དེ་སྐབས་ལ། ཨ་ནི་ཁོས་དེ་ག་ཚོད་དེ་ཚོད་ཁོ་དུས་སུ་མ་གཏོགས་པཱ་ལགས་ཨ་མ་ལགས་སར་དེ་གུང་སེང་ཡོང་། ད་ཟླ་བ་གཅིག་སྟེ་ཨ་ནི་གུང་སེང་ཚར་འགྲོ་རེད་བ་ཡང་། ད་གུང་སེང་ཚར་རོ་ཤི་དུས་ཁོས་ཁོ་མི་སྐྱིད་པ་བྱེད་དགོས་ཟེར་བ་ད་ཕ་མ་གཡུག་བཞག་འགྲོ་རེད་བ། ཨ་ནི་ཁོས་བད་ཁོ་རང་ཁ་པར་ནང་ལབ་འདུག་དགེ་བཤེས་ལགས་ང་སེམས་དཔེ་སེམས་མ་སྐྱིད་པ་འདུག་ལབ་འདུག་ག་རེ་བྱས་སོང་ཟེར་ལབ་ཡིན། ད་གུང་སེང་ཚར་འདུག་འདུག་བ་ས། གུང་སེང་ཚར་དུས་ཡང་པཱ་ལགས་ནང་ནས་ནང་བཞག་འགྲོ་ནང་བཞག་བསམ་ཁོང་མདུན་ནས་སེམས་སྐྱིད་དེ་དེ་མ་སྐྱིད་པ་ཆགས་འདུག་ལབ་སོང་། ངས་འདི་ལབ་ཡིན། དངོས་གནས་ཆགས་ཀྱི་འདུག་ཡ་ལབ་ཡིན། ཆགས་ཀྱི་འདུག་ས། ཁྱེད་རང་དཔེ་བསོད་ནམས་ཆེན་པོ་རེད་ལབ་ཡིན་ད། ག་རེ་བསོད་ནམས་ཆེ་ཡོད་རེད་ཟེར། འདི་དཔེ་བསོད་ནམས་མ་སྐྱིད་འདུག་མ་སྐྱིད་འདུག་སྡོད་ཀྱི་མི་འདུག་ལབ་ས། དཔེ་བསོད་ནམས་ཆེན་པོ་རེད་ལབ་ཡིན། ཁྱེད་རང་དཔེ་བསོད་ནམས་ཆེན་པོ་རེད། ག་རེ་ཡིན་ན་ལབ་སོང་། མི་ཚོ་རྐང་བཙུགས་ནས་དེ་འདྲའི་གི་མ་སྐྱིད་པ་དེ་གང་མ་སྐྱིད་པ་དེ་ག་འདྲའི་ཐོག་མ་སྐྱིད་པ་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ་དང་། ད་མ་སྐྱིད་པ་དེ་རང་གཅེས་འཛིན་གྱི་སྐྱོན་བསམ་ཡས་ལ། རང་གཅེས་སྐྱོན་སུ་ཁོ་སྡུག་པོ་བཏང་གི་འདུག་སྐྱོན་ལ་རེད་བ། སྡུག་པོ་བཏང་གི་འདུག་བ། དེ་རྐང་བཙུགས་ནས་དེ་ག་འདྲའི་ཁོ་སྡུག་པོ་ག་འདྲ་བཏང་གི་འདུག་འདི་ཤེས་ཡོན་དོན་དག་ལ་མི་ཚོ་རྐང་བཙུགས་ནས་བད་ཁོ་རང་ད་སོ་སོ་གི་ཅིག་ཁྱིམ་གཞིས་ཚང་མ་གཡུག་བཞག་ནས་ཁྱིམ་གཞིས་ཚང་མ་གཡུག་བཞག་བྱས་རི་ལ་འགྲོ་ནས་སྒོམ་རྒྱག་འགྲོ་གི་ཡོད་རེད། སྒོམ་རྒྱག་དེ་མ་ཎི་བགྲངས་དེ་མ་རེད། སྒོམ་རྒྱག་རང་གཅེས་འཛིན་འགུལ་སྐྱོད་ག་འདྲ་རྒྱག་འདུག་དཔེར་ན་དེ་དགེ་བཤེས་བད་ཁོ་རང་ནས་དེ་དགེ་བཤེས་གླང་རི་ཐང་པ། དགེ་བཤེས་པོ་ཏོ་བ། དགེ་བཤེས་འཆད་ཁ་བ། རི་གང་ཞིག་ལ་མ་ཎི་ཅིག་བགྲངས་ཏེ་དེ་འདྲ་བྱེད་དུ་ཡོད་མ་རེད། རང་གཅེས་འཛིན་སྐྱོན་ག་འདྲ་རང་གཅེས་འཛིན་སྡུག་ག་འདྲ་བཏང་གི་འདུག་དེ་སྒོམ་གི་ཡོད་རེད། ཨ་ནི་སྡུག་བསྔལ་འདྲ་བོ་བྱུང་ནས་དཔེ་སེམས་ནང་ལ་དཔེ་དགའ་བ་སྐྱེ་གི་ཡོད་རེད། ད་དཔེ་ཡག་སོང་ད་ཡང་རང་གཅེས་འཛིན་ངོ་ཤེས་འཕྲོད་སོང་དགའ་བ་སྐྱེ་གི་ཡོད་རེད། དགའ་བ་སྐྱེ་གི་ཡོད་རེད། ད་ཚོ་སྒོམ་གི་ཡོད་རེད། དེ་ཚོར་བ་སྐྱེ་གི་མི་འདུག་ཟེར་ནས་རང་གཅེས་འཛིན་འདི་པུ་ར་གསེབ་དེ་ཡིབ་དེ་གསེབ་དེ་ཡིབ་དེ་ནས་ཁོ། རང་གཅེས་འཛིན་ཡིབ་དེ་ནས་ཁོ་ང་ཚོ་རྙེད་ཀྱི་མི་འདུག་ཟེར་གྱི་ཡོད་རེད། ད་སྡུག་བསྔལ་དུ་མཐོང་དུས་རང་གཅེས་འཛིན་འགུལ་སྐྱོད་རྒྱག་མཐོང་གི་ཡོད་རེད། ད་དགའ་གི་ཡོད་རེད་པས། རང་གཅེས་འཛིན་ངོ་ཤེས་འཕྲོད་སོང་ད་རྐུ་མ་ཟིན་ཐུབ་སོང་ཟེར་ནས་དགའ་གི་ཡོད་རེད། ཁྱེད་རང་བསོད་ནམས་ཆེན་པོ་རེད། ཁྱེད་རང་རི་སྒང་ལ་མ་འགྲོ་ནས་རང་གཅེས་འཛིན་ངོ་ཤེས་འཕྲོད་ཀྱི་འདུག་བ། སེམས་མ་སྐྱིད་པ་ཆགས་ཀྱི་འདུག་བ། བསོད་ནམས་ཆེན་པོ་རེད། འོ་འདི་ལབ་རྒྱུ་བྱུང་། ད་སོང་ཙང་ད་དཔེར་ན་བཀའ་གདམས་པའི་དགེ་བཤེས་ཚོས་ནི་འདི་གནང་གི་ཡོད་རེད་དེ་ཟེར། བཀའ་གདམས་པའི་དགེ་བཤེས་ཚོས་ང་ཚོ་ཡིན་ན་ག་རེ་རེད། ད་ང་ལ་ནད་ན་ཚ་འདུག་ཨ་ནི་ཞབས་བརྟན་བྱེད་དགོས་འདུག་གཏོར་མ་རྒྱག་དགོས་འདུག་རེད་བ། ད་ནད་ན་ཚ་བྱུང་གི་འདུག་ཞབས་བརྟན་བྱེད་དགོས་འདུག་གཏོར་མ་རྒྱག་དགོས་འདུག་ང་ལ་དཀའ་ངལ་བྱུང་འདུག་ང་ལ་བར་ཆད་བྱུང་འདུག་ལབ་རེད། བཀའ་གདམས་པའི་དགེ་བཤེས་ལྡོག་ཕྱོགས་རེད། བཀའ་གདམས་པའི་དགེ་བཤེས་ཀྱིས་བད་ཁོ་རང་ནས་བགེགས་དང་བར་ཆད་སོགས་ལ་ཡང་གཏོར་མ་བཏང་གི་ཡོད་རེད། གཏོར་མ་བཏང་ནས་གཏོར་མ་བཞེས་རོགས་གནང་། གཏོར་མ་བཞེས་རོགས་གནང་། ང་ལ་བགེགས་མང་དུ་བཏང་རོགས་གནང་། ད་དུང་ང་ལ་གནོད་པ་མང་བྱས་རོགས་བྱས། ང་ལ་གནོད་པ་མང་བྱས་རོགས་བྱས། གནོད་པ་ག་ཚོད་བྱས་པ་ཡིན་ནའི་རང་གཅེས་འཛིན་ངོ་ཤ་འཕྲོད་ཀྱི་འདུག་ཁྱེད་རང་ཚོས་གནོད་པ་བྱས་པ་དེ་ང་ལ་བར་དུ་རྐྱེན་ངན་གྲོགས་ཆག་ཆགས་ཀྱི་འདུག་གནོད་པ་མང་བཏང་རོགས་གནང་། ང་ལ་འཕྲིན་ལས་བཅོལ། འཕྲིན་ལས་ག་རེ་རེད། ང་ཚོའི་འཕྲིན་ལས་རྒྱུ་ཅ་ལག་སྤྲད་རོགས་བྱས། གཟུགས་པོ་ཐང་ཐང་བཟོ་རོགས་བྱས་མ་རེད་པ། ཨོ་གཟུགས་པོ་ཐང་ཐང་མ་བཟོ་རོགས་བྱས། ང་ལ་བར་དུ་གནོད་པ་བཏང་རོགས་བྱས། ངའི་རྒྱུ་ཅ་ལག་རྐུ་མ་རྒྱག་རོགས་བྱས། ཅ་ལག་བརླག་བཅུག་རོགས་བྱས་ད། དེ་འདྲ་བྱས་ནས་ང་སྡུག་པོ་མྱངས་བྱུང་། སྡུག་པོ་མྱངས་སོང་། ཨ་ནི་རང་གཅེས་འཛིན་གྱི་རྒྱུ་རྐྱེན་ངས་ཧ་གོ་འདུག་རྒྱུ་ཅ་ལག་བརླག་པ་དང་མི་གིས་བརྙས་བཅོས་བྱས་པ་དེ་འདྲ་བྱས་པ། རང་གཅེས་འཛིན་དེ་མེད་པ་ཡིན་ན་སེམས་ལ་སྡུག་བསྔལ་ཅི་ཡོད་མ་རེད། རང་གཅེས་འཛིན་ཡོད་དེ་གི་དེ་གི་སྡུག་བསྔལ་ཚོར་བ་སླེབས་ཀྱི་ཡོད་རེད། ད་སོང་ཙང་བར་དུ་ཁོ་རང་ནི་གཏོར་མ་དེ་བཞེས་རོགས་གནང་། ད་ང་ལ་སྡུག་པོ་བཏང་རོགས་མཛད་རྒྱ། གནོད་པ་ད་འདྲ་མང་བཏང་རོགས་བྱས། འོ་དེ་གསུངས་ཡོད་རེད་བ། འོ་ད་འདི་བར་དུ་ཁོ་རང་འདི་དངོས་གནས་ཉམས་ལེན་ཚད་མཐོ་པོ་རེད་བ། དེ་ཞུ་དུས་དཔེར་ན། འབྲོམ་སྟོན་རྒྱལ་བའི་འབྱུང་གནས་ད་འདི་འདུག་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཕ་ཡུལ་ལ་དཔེ་མཚན་སྙན་གྲགས་ཆེན་པོ་ཞེ་པོ་བྱས་ནས་དགེ་བའི་བཤེས་གཉེན་བསམ་མི་ཁྱབ་པ་བྱས་ནས། འབྲོམ་སྟོན་རྒྱལ་བའི་སོ་སོ་རང་ལ་དགེ་ཕྲུག་ཞེ་པོ་མང་པོ་ཡོད་རེད་བ། བྱས་ནས་ཡང་ཐ་མ་ཇོ་བོ་རྗེ་རྒྱ་གར་ནས་བོད་ལ་ཡར་ཕེབས་ཡོང་ཙམ་པ་ལ། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཕ་ནས་ད་ཕ་ཡུལ་ནས་ཚུར་ཕེབས་ཀྱི་ཡོད་རེད་ད། དབུས་ལ་ཕེབས་ཀྱི་ཡོད་རེད། ཇོ་བོ་རྗེ་མཇལ་ཁ་ཕེབས་ཀྱི་ཡོད་རེད། མཇལ་བ་ན་ཞབས་གཏུག་ཕེབས་ཀྱི་ཡོད་རེད། ད་བྱས་ནས་ཙམ་པ་ལ་འབྲོམ་སྟོན་རྒྱལ་བའི་ཕ་གིར་ཇོ་བོ་རྗེ་སྐུ་མདུན་ལ་ཞབས་གཏུགས་ཚར་ནས་ད་ཇོ་བོ་རྗེ་དང་ལྷན་རྒྱས་རེད། རྟག་པར་ད་ཁ་ན་ག་དུས་ཡིན་ནས་ཇོ་བོ་རྗེ་གཟིམ་ཁྲིའི་སྒང་ལ་བཞུགས། འབྲོམ་སྟོན་རྒྱལ་བའི་གཟིམ་ཁྲིའི་འོག་ལ་གཟིམ་བྱས། ཨ་ནི་ཇོ་བོ་རྗེ་གི་དབུ་གི་ཡོད་ས་དེར་ཅོག་ཙེའི་མདུན་དེ་ལ་ཡང་མཆོད་མེ་ཅིག་ཕུལ་ནས། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་བླ་མའི་བཀའ་དྲིན་དྲན་གྱི་འོ་དེར་ཕྱིན་འདི་ཕུལ་བྱས། དེ་བྱས་ནས་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཁོ་རང་ལ་དགེ་ཕྲུག་དཔེ་མང་པོ་ཡོད་རེད་བ། ཕྱི་ལོགས་ནས། ཨ་ནི་ཕ་ཡུལ་ནས་ད་ཅིག་འབྲོམ་སྟོན་རྒྱལ་བའི་དགེ་ཕྲུག་དེ་ཕེབས་པའི་སྐབས་ལ་ནི་ལོ་རྒྱུས་གསུང་གི་འདུག་ཨ་ནི་ཕ་ཡུལ་མི་ཚོ་ག་ནས་ག་རེ་བྱེད་ཀྱི་འདུག་ཟེར་ནས་འབྲོམ་སྟོན་རྒྱལ་བའི་བཀའ་འདྲི་གནང་བའི་སྐབས་ལ་ཨ་ནི་དགེ་ཕྲུག་དེ་ཚོ་གིས་ཨ་ནི་རྦད་དེ་གང་ཅིག་བླ་མ་ཅིག་དགེ་ཕྲུག་ཅིག་ཅིག་ཅིག་ཡོད་རེད། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་དགེ་ཕྲུག་ར་ཅིག་ཅིག་ཅིག་ཡོད་རེད། ཁོ་རང་ད་ད་རེས་སྒོམ་རྒྱག་བྱས་དཔེ་མི་སྲིད་མཛད་པ་བསྐྱངས་ཀྱི་འདུག་ཆོས་ཉམས་ལེན་ཞེ་པོ་གནང་གི་འདུག་ཟེར། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཡག་པོ་རེད། ཡག་པོ་རེད། ཡག་པོ་རེད། ཡང་ཅིག་ཅིག་ག་རེ་བྱུང་། ད་ཁོས་མི་ལ་ཆོས་བཤད་ནས་དཔེ་མཛད་པ་ཞེ་པོ་བསྐྱངས་གི་འདུག་ཟེར། ཨ་ཡག་པོ་རེད། ཡག་པོ་རེད། ཡག་པོ་རེད། ཡང་མི་ཅིག་ཅིག་བར་དུ་ཕྱག་འཚལ་ནས་བར་དུ་བརྐྱངས་ཕྱག་ཁོ་རང་བར་བཏང་ནས་བར་དུ་ཉིན་མཚན་མ་བརྐྱངས་བཏང་དེ་ཡག་པོ་རེད། ཡག་པོ་རེད། ཡག་པོ་རེད། ཨ་ཅིག་ཅིག་ག་རེ་བྱུང་། དེ་རྐང་ཤ་མོ་དེ་བར་དུ་ཤིང་ནགས་སྒང་ལ་འགྲོ་ནས་ཡར་ཡར་འགྲོ་ངུས། ཡང་མར་མར་འགྲོ་ངུས་དེ་བྱེད་ཀྱི་འདུག་དེ་བྱེད་པ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་བར་དུ་ཕྱག་ཐལ་མོ་སྦྱར་ནས་ཨོ་ད་འདི་རེད། ད་ཆོས་ཉམས་ལེན་ཞིག་འདི་བྱེད་ཀྱི་ཡོད་རེད། དེ་ག་ཚོད་བྱང་ཆུབ་སེམས་སྒོམ་གྱི་ཡོད་ར། བྱང་ཆུབ་སེམས་སྒོམ་གྱི་ཡོད་ར། ད་ཆོས་ཉམས་ལེན་ཐེངས་མ་དེ་འདི་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་བར་དུ་ཕྱག་ཐལ་མོ་སྦྱར་གནང་བྱས་དེ་གནང་རེད་བ། སོང་ཙང་ང་རང་ཚོས་ཆོས་ཀྱི་གནད་འགག་ཚོ་ཤེས་རོགས་བྱས་ན་ད་ཨ་ནི་སོ་སོའི་བེད་སྤྱོད་ཅིག་ད་ལྟ་དཔེར་ན་བདག་གཞན་རང་གཅེས་འཛིན་གྱི་སྒོ་ནས་དགོས་འདོད་མེད་སྒོ་ནས་བསམ་པ། གཞན་གཅེས་འཛིན་དགོས་འདོད་མེད་སྒོ་ནས་བསམ་པ། དེ་ཚོ་ཡག་པོ་བསམ་བློ་བཏང་སྟངས་དེ་བཏང་སྟངས་གནད་འགག་ཤེས་པ་ཅིག་གི་ཐོག་ནས་རང་གཅེས་འཛིན་བདག་འཛིན་མ་རིག་པས་ང་སྡུག་པོ་བཏང་གི་ཡོད་པ་ཞིག་སྡུག་པོ་བཏང་སྟངས་ནི་ཐོག་མར་བེད་ཁོ་རང་ནས་དེ་ལས་སྡིག་པའི་ལས་བསགས་བཅུག་མཁན་གྱི་རྒྱུ་དེ་སྡིག་པའི་ལས་ཀྱི་རྒྱུ་བེད་དུ། ད་དེ་ཕར་འཕང་མཁན་དེ་རང་གཅེས་བདག་འཛིན་མ་རིག་པ་གིས་བྱས། ད་དེ་ནི་དངོས་གཞི་ད་དེ་ཚོ་ཕོག་པའི་ཁར་སྡུག་བསྔལ་མྱོང་བཅུག་མཁན་དེ་རང་གཅེས་བདག་འཛིན་མ་རེད། ཁོ་གཉིས་མེད་པ་ཡིན་ན་མདའ་ག་ཚོད་ཕོག་སོང་ནའི་ཟུག་རྒྱག་གི་ཡོད་མ་རེད། མདའ་གི་ཁྱི་ཕོག་ཡོད་མ་རེད། མདའ་ཐོག་ཚང་མ་ཟག་འགྲོ་གི་ཡོད་རེད། ད་དེ་ཕོག་ནས་ཨ་ནི་སྡུག་བསྔལ་མྱོང་དགོས་པ་དེ་ཡང་རང་གཅེས་བདག་འཛིན་གཉིས་ཡོད་དགོས་ཀྱི་ཡོད་པ། འོ་དེ་འདྲའི་ཅིག་གི་ཐོག་ནས་གནད་འགག་དེ་ཤེས་ནས་ད་དེ་སྡུག་ཅག་སྡུག་ཅག་ངོ་མ་ཐུག་ཐུག་ངོ་མ་དེ་དེ་རེད་ཤག་བསམ་པ་རོགས་བྱས་ནས་འོ་དེ་འདྲའི་ཅིག་གི་སེམས་ལ་ཤུགས་ཆེན་པོ་ཞིག་སླེབས་ན་ནི་རང་གཞན་གཅེས་འཛིན་གྱི་ཡོན་ཏན་དྲན་ནས། ད་རང་གཅེས་འཛིན་གྱི་སྡུག་པོ་བཏང་གི་ཡོད་པ་ཡིན་ཙང་ད་རང་གཅེས་འཛིན་དེ་ད་ཁོ་ནེམ་དགོས་འདུག་རྩ་མེད་བཟོ་དགོས་འདུག་དེ་བཟོས་པ་ལ་དེ་གི་ལྡོག་ཕྱོགས་དེ་གཞན་གཅེས་འཛིན་སྤེལ་དགོས་འདུག་གཞན་གཅེས་འཛིན་གྱི་མཐུ་དེ་རྒྱས་པ་ཡིན་ན་རང་གཅེས་འཛིན་དེ་རྩ་མེད་བཟོ་འདུག་སོང་གཞན་གཅེས་འཛིན་དེ་ང་རང་ཚོ་གི་ཁོ་ཚོ་དེ་ག་ཚོད་ད་སྐྱབས་དང་མགོན་བཟོ་ཆགས་འགྲོ། ད་སྐྱབས་དང་མགོན། སྐྱབས་དང་མགོན་ལབ་ན་ག་རེ་ཆགས་འགྲོ། སྐྱབས་དང་མགོན་ལབ་ན་ཡག་པོ་རེད་བ། ད་ང་ལ་རོགས་པ་བྱེད་མཁན་དེ་རེད་བ། རོགས་པ་བྱེད་མཁན་རྩ་ཆེན་པོ་རེད་བ། སོང་གཞན་གཅེས་འཛིན་ངས་གཞན་ལ་གཅེས་པོ་བྱེད། ངས་གཞན་ལ་ཕན་ཐོགས་བྱེད་པ་ང་ཚོ་ཡིན་ན་ངོམ་གྱི་རེད་བ། ད་ངོམ་བྱས་ཨ་ནི་ང་ལ་བཀའ་དྲིན་ཆེན་པོ་རེད་དྲན་ཤོག་མདོག་མདོག་བྱས་དེ་འདྲ་བྱས་ཡོད་རེད་བ། ད་ད་ལྟ་བྱས་ནས་ཚང་མ་ལ་ང་བཀའ་དྲིན་ཆེན་པོ་དྲན་བ་ཁྱེད་རང་བཀའ་དྲིན་ཆེན་པོ་ཡིན་ཟེར་བ། ཁྱེད་རང་ལ་ངས་གཅེས་པར་འཛིན་པ་ཡིན་ཙང་ང་སྡུག་པོ་བཏང་གི་རང་གཅེས་འཛིན་འདི་ག་ནས་བཟོས་འདུག་ང་རང་སྡུག་བསྔལ་ལས་ཐར་འགྲོ་འདུག་སྡུག་བསྔལ་ལས་སྐྱོབ་མཁན་ནི་ཁྱེད་རང་སྐྱབས་པོ་འདུག་ག་འདྲ་སྐྱབས་པོ་འདུག་སྐྱབས་སྟངས་འདི། ང་སྡུག་བསྔལ་མྱོང་བཅུག་རང་གཅེས་འཛིན་བྱེད་ཀྱི་འདུག་ཁྱེད་རང་ལ་བརྩེ་བ་བྱས་ནས་རང་གཅེས་འཛིན་ཤུགས་ཆུང་ཆགས་འགྲོ་འདུག་རང་གཅེས་འཛིན་ཤུགས་ཆུང་ཆགས་ནས་འདི་ང་སྡུག་པོ་བཏང་ཐུབ་མི་འདུག་ང་སྡུག་བསྔལ་ལས་ཐར་འགྲོ་འདུག་སྡུག་བསྔལ་ལས་ཐར་ཡས་ཁྱེད་རང་ཞིག་འདུག་ཁྱེད་རང་ལ་གཅེས་པ་བྱས་འདུག་བྱེད་ཀྱི་འདུག་ཁྱེད་རང་རྩ་ཆེན་པོ་རེད་ཤག་ངས་ཁྱེད་རང་བྱས་ནས་ངས་ག་ཚོད་རེད་ངོམ་སོ་བཏང་དགོས་གལ་མི་འདུག་ཁྱེད་རང་གིས་ང་ལ་བཀའ་དྲིན་ཆེན་པོ་བྱེད་ཀྱི་འདུག་ཨ་ཟེར་ཡིན་དུས་ཨ་ནི། བརྩེ་བ་དེ་བརྩེ་བ་སྤུས་དག་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་མ་གཏོགས་གཞན་ལན་ལ་རེ་བའི་བརྩེ་བ་དེ་ཆགས་པ་ཡིན་ན་ལན་ལ་རེ་བ་ཟེར་རོ། ད་ལན་ལ་རེ་བ་ཟེར་ངས་ཡག་པོ་བྱས་ཡིན། ད་ངས་ཁོ་ལ་དེ་ག་ཡག་པོ་བྱས་ད་ངོ་ཚ་ངོ་ཚ་རྒྱུ་མེད་པ། ངས་དེ་འདྲ་ཡག་པོ་བྱས་ནས་ང་ལ་ཚུར་དེར་བྱས་ཡག་བྱེད་ཀྱི་ཡོད་མ་རེད། ཐུགས་རྗེ་ཆེ་ལབ་ཀྱི་ཡོད་མ་རེད་ད། ཟེར་ཤོར་བ། ད་བད་ཁོ་རང་བཀའ་དྲིན་བསམ་ཤེས་མེད་པ་ཟེར། ད་དེ་དངོས་གནས་བྱས་ན་ད་དེ་བསམ་བློ་ཆུང་ཆུང་རེད་བ། བསམ་བློ་རྒྱ་ཆེན་པོ་ད་མ་ཁོ་ཁྱེད་རང་གིས་ཡག་པོ་བྱས་ནས་གང་ལྟར་དོན་དག་ཏུ་སོ་སོའི་སྡུག་བསྔལ་མེད་པ་ཆགས་ཡ་དེ་རེད། ཕར་ཡག་པོ་བྱས་རང་གཅེས་འཛིན་གནོད་ཀྱི་འདུག་རང་གཅེས་འཛིན་གནོད་པ་དེ་ངའི་སྡུག་བསྔལ་མེད་པ་ཆགས་ཀྱི་འདུག་ངའི་སྡུག་བསྔལ་མེད་པ་ཆགས་ཡོང་དུས་ཙམ་པ་ལ་དཔེར་ན་ང་ཚོས་སྒོར་མོ་འབུམ་འབུམ་འགྲོ་སོང་ལ་ན་ཚ་བཅོས་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། སྒོར་མོ་འབུམ་འབུམ་འགྲོ་སོང་གི་ཡོད་རེད། ན་ཚ་མང་པོ་ཅིག་སེམས་ཀྱིས་ཁྲིད་ཀྱི་ཡོད་རེད། ན་ཚ་མང་པོ་ཅིག་སེམས་ཀྱིས་ཁྲིད་ཀྱི་ཡོད་རེད། ན་ཚ་མང་པོ་ཅིག་རེད་ད། དཔེར་ན་བད་ཁོང་ཁྲོ་གིས་བད་མི་མགྱོགས་པོ་གྲོངས་འགྲོ་གི་རེད། ཁོང་ཁྲོ་རེད་ད། མི་ཁོང་ཁྲོ་ཚ་པོ་ཡོད་པ་ལམ་སང་གྲོངས་འགྲོ་རེད་མི་འདི། ཁོང་ཁྲོ་གིས་ཏག་ཏག་བཟོས་ཡོད་རེད། སོང་ཙང་ངའི་གྲོགས་པོ་དེ་འདྲ་ཡོད། ངའི་རླུང་ཚ་པོ་ཞེ་པོ་དེ་འདྲ་མི་ཡག་པོ་ཞེ་པོ་ཅིག་ཡང་རླུང་ཚ་པོ་ཞེ་པོ་དེ་འདྲ་ཡོད་རེད། རླུང་ཚ་པོ། མི་ནག་པོ་མ་རེད། རླུང་ཚ་པོ་ཞེ་པོ་དེ་ད་དེ་ཡག་པོ་བྱེད་ས་མ་རེད་དྲན་སོང་། ངས་དང་པོ་ནས་ངས་ལབ་ཡིན། ངས་ཁོ་རང་དང་པོ་ནས་ལབ་ཡིན། ད་ཁྱེད་རང་རླུང་བྱེད་རྒྱུ་ཡོད་མ་རེད་ན་ཁོ་རླུང་ལངས་ཀྱི་རེད་བ་ཡང་། རེད་བ། རླུང་བྱེད་རྒྱུ་ཡོད་མ་རེད་ལབ་མ་ད། ད་དེ་slow down ལབ་རེད་ད། འོ་ད་དེ་ལྷོད་ལྷོད་བྱེད་གལ་ཡོད་མ་རེད། མི་གནས་ཚུལ་ཁྲ་མ་ཁྲ་ག་དེ་འདྲ་ཡོད་རེད། གལ་ཡོད་མ་རེད་ཟེར་ད་slow down ཟེར་ཡུན་རླུང་མ་བྱེད་ཟེར་གྱི་ཡོད་རེད་ད། རླུང་མ་བྱེད་ཟེར་ན་རླུང་ལངས་འགྲོ་རེད། ད་ཁྱེད་མ་དེ་འདྲ་དེ་འདྲ་ཁྱེད་མ་ད་སྤྱི་ཚོགས་ཚོགས་པ་ཟེར་ག་བ་ཡིན་ནའི་བད་ཞེ་པོ་གྲ་འགྲིག་པོ་གལ་ཡོད་མ་རེད། དེ་ཤ་ཤ་ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་ས། ང་ཚོ་གཡས་གཡོན་ཚང་མ་ཟག་བཅས་ཤ་སྟག་རེད་པ་ནི། ཟག་བཅས་མ་གཏོགས་སྡུག་བསྔལ་མ་གཏོགས་བདེ་བ་ཡོང་ཡ་གི་རེ་བ་རྒྱག་ག་བ་ཡོད་རེད། འོ་དེ་འདྲ་རེད་འདུག་བསམ་བློ་བཏང་། ད་ཁོའི་རླུང་དེ་དེ་འདྲ་བྱས་ནས་དགའ་རོགས་བྱས་ནས་སྙིང་རྩ་འགག་སོང་། སྙིང་རྩ་འགག་ནས་སྙིང་གཤག་བཅོས་བྱེད་དགོས་ཆགས་རེད། open heart surgery ཆགས་རེད། ཆགས་ནས། ཨ་ནི། གཤག་བཅོས་དེ་བྱས་ཚར་ནས་ད་གཤག་བཅོས་དེ་བྱས་ནས་དེ་དུས་ཙམ་པར་ད་ཏོག་དབྱིབས་ནད་ཡམས་དེ་ཁྱབ་ཁ་ཐུག་རེད། གཤག་བཅོས་ཉི་མ་ལྔ་བྱས། གཤག་བཅོས་བྱས་ཚར་ནས་གཤག་བཅོས་བྱས་ནས་ད་སྨན་ཁང་ནས་ཚུར་དེ་ག་ཚོད་རེད་དེ་དགོངས་པ་བཏང་ཡིན་པའི་སྐད་ཆ་རེད་དེ། ད་ག་རང་ལ་བད་ཏོག་དབྱིབས་ནད་ཡམས་འགོས་སོང་། སྨན་ཁང་ནས་འགོས་སོང་། འགོས་བྱས་མ་ལ་ད་དེ་དུས་མི་བད་པར་ད་རབ་དང་རིམ་པ་གཅིག་དང་གཉིས་གཅིག་རྗེས་གཉིས་མཐུད་གྲོངས་ཀྱི་ཡོད་རེད། ད་འདི་སྐབས་ཀྱི་འདིར་ད་དུས་ཚོད་དེ་རེད། ཁོ་ཡང་ཡིད་མ་ཆེས་ཅི་རེད། ཉི་མ་གསུམ་ནང་ལ་བརྟག་དཔྱད་བྱས་ནས་ཏོག་དབྱིབས་ནད་ཡམས་འདི་བད་ཁོ་ན་ཚ་ལས་ཐར་སོང་། ཡིད་མ་ཆེས་རེད། མི་བད་དེ་འདྲས་ད་དུར་ས་སོར་ད་དེ་ཕུང་པོ་སྲེག་ས་ལ་ད་མི་དེ་འདྲས་མང་པོ་ཕུང་པོ་དེ་ག་སྲེག་གི་ཡོད་རེད། ད་ད་ཁོ་ཚར་སོང་དྲན་སོང་། ཁོ་སྙིང་གི་བད་ཁོ་གཤག་བཅོས་བྱས་ནས་བད་ཁོ་དེ་ད་ལྟ་མ་གསོད་རྒྱུ་རེད། མ་གསོད་རྒྱུ་རེད། ད་དེ་ག་ན་ཚ་དེ་ཐོར་ད་མི་མང་པོ་གྲོངས་པའི་ཁ་ཐུག་རེད། ད་ད་ལྟ་ཚར་སོང་ཙང་དེ་ག་འདུག་ད་དུས་ཙམ་པ་ལ་ན་ཚ་ཕ་གི་ཏོག་དབྱིབས་ནད་ཡམས་ཕོག་ནས་མི་ང་ལ་ཧ་སོ་སོ་འབྲེལ་བ་བྱེད་ས་ཡོད་མ་རེད། དེ་དུས་ཚོད་དེ་རེད། ད་རྗེས་ལ་ད་ག་རེ་ཡིན་ན་ག་ནས་འབྲེལ་བ་བྱེད་བཅུག་འདུག་འབྲེལ་བ་བྱས་ས་འབྲེལ་བ་དེ་ག་ད་དངོས་སུ་མ་ཐུག་ན་ཡང་ཁ་པར་ཐོག་ནས་སྐད་ཆ་བཤད་དགོས་དང་ཨ་ནི་ཅིག་ག་ཚོད་རེད། ཅིག་ད་ལྟ་ཅིག་ག་ཚོད་བརྙན་པར་ཐོག་ནས་སྐད་ཆ་བཤད་དགོས་ད་དེ་འདྲས་ཅིག་ཡང་ཅིག་ལབ་སོང་ཨ་ནི་འདི་ཡག་པོ་བྱུང་སོང་། ད་འདི་ཁོ་རང་སྐོར་འདི་ཡོད་མ་རེད། ཁོ་རང་སྐོར་ལ་སྨན་ཁང་ལྷག་ཚར་བ་རེད། ད་ཚར་རེད། བཙོན་ཁང་ནང་ཚུད་ནས་གྲོངས་འགྲོ་བ་རེད། ད་འདི་འདྲ་བོ་རེད་ད། དུས་ཚོད་དེ་འདྲ་ཞིག་རེད། ཡང་ཁོ་རང་ཡིད་མ་ཆེས་ཉི་མ་གསུམ་ནང་ཐར་སོང་། བརྟག་དཔྱད་བྱས་ནས་ཡང་ནེ་གེ་ཊིབ་ཐོན་སོང་། མི་སྲིད་དེ་འདྲ་རེད། ད་དེ་ནས་ཨ་ཅེ་ལ་ང་ཐུག་པར་འགྲོ་ཡིན། ཁོ་རང་ཐུག་ལ་ཁོ་རང་ཟེར་གྱི་འདུག་ཨོ་ད་ཁྱེད་རང་གི་ངོ་མ་སྐད་ཆ་བཤད་པ་དེ་དྲན་གྱི་འདུག་ཟེར་གྱི་འདུག་གཤག་བཅོས་བྱེད་པའི་སྐབས་ལ། ད་བད་ཁོ་རང་ད་ཡིན་རྒྱུ་རླུང་དེ་ཁོ་རང་ཧ་གོ་བ་རེད། ངས་རླུང་བཅག་རྒྱུ་རླུང་བྱེད་རྒྱུ་ཡོད་མ་རེད་ཟེར་ཏེ། འོ་དེ་གི་རྐྱེན་གྱིས་ད་སྙིང་གི་གཤག་བཅོས་བྱེད་དགོས་ཆགས་སོང་ང་དྲན་གྱི་འདུག་ལབ་དུས་ཁྱེད་རང་ངོ་མ་ནས་ང་ལ་ལབ་སོང་། དེ་ལབ་སོང་ང་དྲན་གྱི་འདུག་ལབ། ད་དེ་ནས་ཨོ་ཟེར་དྲང་ཡོང་ནས་ཡང་རླུང་ལེན་ཡོང་གི་འདུག་ཡང་བ་གཅིག་གཅིག་གཅིག་གཉིས་གཉིས་ཟེར་ནས་ད་གྲ་མ་འགྲིག་ཏུ་ཡོད་རེད་བ། ད་ཡང་རླུང་ལེན་འགྲོ་གི་འདུག་ད་དེ་འདྲ་ས་མ་རེད་དྲན་སོང་། ད་དེ་ནས་ཟླ་བ་གཅིག་གཉིས་ཟེར་ནས་གྲོངས་སོང་། ད་གྲོངས་ད་ད་ནི་རླུང་རང་གིས་བསད་རེད། ད་སོ་སོའི་རླུང་སོ་སོས་བསད་བཞག་རེད། དེ་འདྲ་ཡོང་གི་འདུག་བ། ད་སོང་ཙང་ངས་ག་རེ་ཞུ་གི་ཡོད་རེད། ག་ད་ཡིན་གཅིག་ག་ཚོད་རེད། གཅིག་ག་ཚོད་རང་གཅེས་འཛིན་གྱི་རྐྱེན་གྱིས་གྲ་འགྲིག་ག་ཅིག་བྱས་ཡོད་མ་རེད། རང་གཅེས་འཛིན་སྐྱོན་གོ་ཐུབ་མི་གོ་ན་བསམ་པ་བྱས་ནས་འོང་དེ་འདྲ་ཅིག་རེད། ད་དེ་ད་ལྟ་སྔོན་མ་དེ་འདྲ་ཅིག་འདུག་ཅེས་གསུངས་འདུག་བ། དེ་ཚོ་ཡག་པོ་ཞུ་འདུག་བ། དེ་ཚོ་དངོས་གནས་དེ་ཚོ་ཆོས་པ་དངོས་གནས་རེད་བ། ད་ང་རང་ཚོའི་མི་དཀྱུས་མའི་གི་ཆོས་པ་ངོས་འཛིན་བྱས་དེ་ཚོ་ཆོས་པ་དངོས་གནས་ཡིན་པའི་ལོགས་ཀ་རེད། ད་སུ་རེད། སུ་རེད་དེ། ད་སེང་དེ་ཁྲིམས་དང་བན་གུ་ཡི་རེད། བན་གུ་ཡི་མ་རེད། བན་གུ་ཡི་མ་རེད། གྲུ་གུ་ནས་མ་རེད། གྲུ་གུ་ནས་མ་རེད། ད་ག་དྲན་མི་འདུག་ག་ནས་ འདི་རེད། ལོ་རྒྱུས་བྱས་པ་ཡིན་ན་འདི་ག་རེ་ག་ནས་ཡོང་ད་རྟོགས་ལྡན་ཅིག་རེད་ད། ད་འདི་ཁ་ཤས་རྣམ་པ་ཚོས་དྲན་གནང་གི་རེད། ད་དྲན་སོང་ང་ཚོས་གསུང་རོགས་གནང་། ངས་ལོ་རྒྱུས་ཞུ་བའི་སྐབས་ལ་དྲན་མདོག་ཁ་པོ་རེད། ཁོ་རང་ཁོ་གྲུབ་ཐོབ་གྲུབ་ཐོབ་རང་ད་གྲུབ་ཐོབ་རང་བྱས། མི་གི་ཆ་བཞག་གི་ཡོད་མ་རེད། སྤྱོད་པ་དྲང་འདྲ་ཞིག་གྲུབ་ཐོབ་རང་རེད། སྤྱོད་པ་དྲང་། ཁོ་རང་གི་སྐུ་མཆེད་འདི་ཁོ་རང་གི་ཇོ་ལགས་འདི་བླ་མ་བཙུན་པོ་ཞིག་འདུག་བ། མི་ཚང་གུས་ཞབས་ཤེས་བླ་མ་ཅིག་རེད་འདུག་བ། ཕལ་ཆེར་འདི་ཡིན་པ་ད་འདི་ག་ཚོད་རེད་ད་ད། ཨ་ཕ་དང་མཚན་ཚང་མ་ཤེས་རུ་འདུག་འབྲུག་པ་བཀའ་བརྒྱུད་ཀྱི་འབྲུག་པ་བཀའ་བརྒྱུད་ཀྱི་འབྲུག་ཆེན་རིན་པོ་ཆེ་སྐུ་གོང་མ་གོང་མ་ཞིག་རེད། དྲན་གནང་དུས། ཨ་ཕ་དང་མཚན་ཚང་མ་ཤེས་རུ་འདུག་ཀུན་མཁྱེན་པད་དཀར། ཀུན་མཁྱེན་པད་མ་དཀར་པོ། ཀུན་མཁྱེན་པད་དཀར་གྱི་ཕལ་ཆེར་སྐུ་མཆེད་ཡིན་པ་རེད་འདུག་ད། ཀུན་མཁྱེན་པད་དཀར་ཡིན་པ་ཡོད་ད་ངས། ཀུན་མཁྱེན་པད་དཀར་ཞེ་པོ་ཞིག་སྙུང་ནས་ད་ཞལ་སློབ་ཚོ་སེམས་ཁྲལ་ཞེ་པོ་ཆེ་ཆེ་ད་ཞབས་བརྟན་འགྲོ་ཞབས་བརྟན་འགྲོ་ཞབས་བརྟན་འགྲོ་ཕན་གྱི་ཡོད་མ་རེད་ད། ཀུན་མཁྱེན་པད་དཀར་སྙུང་གཞི་བཏང་གི་ཡོད་མ་རེད། ཀུན་མཁྱེན་པད་དཀར་ད་བླ་མ་ལ་ཞུ་ད་ག་རེ་བྱེད་དགོས་རེད། ད་ང་ཚོ་ཞབས་བརྟན་ཡིན་པས་ཞབས་བརྟན་དེ་རིང་དེ་འགྲུབ་པ་ཡིན་ཕན་གྱི་མི་འདུག་རིན་པོ་ཆེ་ག་རེ་གནང་ན་དགའ་གི་རེད་ཟེར། རིན་པོ་ཆེ་གིས། ད་ངས་སྤུན་ཀྱག་དེ་ལ་ཅིག་ལབ་དང་། ད་དེར་གྲུབ་ཐོབ་ཀྱི་གྲྭ་མ་ད་བྱེད་དུས་ཡོད་རེད། སྤྱོད་པ་མིག་ཆ་བཞག་གི་ཡོད་མ་རེད་ད། ཁོ་ལ་ཅིག་ལབ་ཁོས་ཅིག་ཞབས་བརྟན་བྱེད་ཀྱི་རེད། ཨ་ནི་ཁོ་རང་ལ་ཞུས་པའི་སྐབས་ལ་ཁོ་རང་ཁས་ལེན་རེད་ད། ཁོ་རང་ཁས་ལེན་རེད། ཁོ་རང་ད་མི་གི་ཆ་དགོས་བཞག་གི་ཡོད་མ་རེད་ད། ཁོ་རང་གི་ཇོ་ལགས་བད་ཁོ་རང་ཞིག་མི་གི་བླ་མ་ཞིག་གུས་ཞབས་ཞུ་བྱེད་ས་དེ་འདྲ་ཅིག་རེད་བ། ད་ཁོ་རང་ཞབས་བརྟན་ཞུ་བར་ཞབས་བརྟན་ཡང་གཏོར་མ་གསོལ། གཏོར་མ་གསོལ། ད་གཏོར་མ་གསོལ་ཚར་བ་དང་སྔོན་མ་ཞིག་ད་གཏོར་མ་འདི་ཕུལ་ཡས་ཅིག་ཡོད་རེད། ཡང་གཏོར་མ་འདི་རྒྱབ་ཡས་ཅིག་ཡོད་རེད། ད་གཏོར་མ་རྒྱབ་ཟེར་དུས་གཏོར་མ་འདི་ཞུས་ནས་ད་ཕར་ཕྱོགས་ཀྱི་དགྲ་བོ་ལ་དགྲ་བོ་དེ་ལ་ཞུ་གི་ཡོད་རེད། ད་དགྲ་བོ་དེ་དགྲ་བོ་དེ་གཏོར་གི་ཡོད་གི་ཅིག་རེད། ད་ཁོ་རང་གི་གཏོར་མ་དེ་རྒྱབ་བྱས་གཏོར་མ་དེ་ཡང་བསྐྱར་ད་ནམ་རྒྱུན་ནི་ཕ་གིའི་ཅིག་ག་ཚོད་རེད། ཅིག་གི་ད་གཏོང་རིགས་ནས་ག་རེ་འདིར་གནོད་པ་དེར་ཞུ་ཡོད་གི་ཅིག་རེད། གཏོར་མ་དེ་ཡང་བསྐྱར་ནས་ཁོ་རང་གི་སྤྱོད་ཕྱོགས་སར་འགྲོ་རེད་ད། ཀུན་མཁྱེན་པད་དཀར་རྩར་འགྲོ་ནས། ཀུན་མཁྱེན་པད་དཀར་གྱི་བའི་ཁོའི་སྙིང་ངོས་ས་ལྟར་ཐུག་བཅུག་བཞག་རེད་པས་ཁོ་རང་ནས། ད་བད་ཁོ་རང་ཚོ་ག་རེ་བྱེད་ཀྱི་རེད་ཟེར་རོ། ག་རེ་བྱེད་ཀྱི་རེད་ཟེར། ཁྱེད་རང་ན་ཚ་ན་བཅུག་མཁན་དེ་རང་གཅེས་འཛིན་བྱེད་ཀྱི་ཡོད་རེད། སོ་སོས་རང་གཅེས་ཕྱི་ལོགས་ལ་གདོན་ཁེལ་ཡོད་མ་རེད། གདོན་དེ་སོ་སོའི་གདོན་དེ་རེད། གདོན་དེ་རེད་པ་རྒྱག་པ་རེད་ཟེར། གཏོར་མ་དེ་ལ་རྒྱབ་བཞག་རེད། ད་དེ་ཚོ་རྟོགས་པ་མཐོན་པོའི་བཀའ་མོལ་རེད་བ། རྟོགས་པ་མཐོན་པོ་ཉམས་ལེན་པའི་ཚད་མཐོ་པོ་ཞིག་གི་བཀའ་མོལ། ད་དེ་ང་རང་ཚོ་ད་དེ་ང་ཚོའི་ལོ་རྒྱུས་རེད། ལོ་རྒྱུས་དེ་ཚོ་དཔེ་རྩ་ཆེན་པོ་རེད་བ། དེ་ང་རང་ཚོར་སྦྱར་དགོས་རེད་བ། ང་རང་ཚོ་སོ་སོའི་རྒྱུད་ཀྱི་སོ་སོར་སྡུག་བསྔལ་བྱུང་བ་ལམ་སང་ཁོས་བྱེད་མ་སོང་ཁོས་བྱེད་མ་སོང་ཁོས་བྱེད་མ་སོང་རེད། རྐྱེན་དེ་ཡོད་རེད། སོ་སོ་བད་ཁོ་རང་ནས་མི་འགའ་ཞིག་གིས་དྲང་པོ་མ་བྱས་ནས་སོ་སོའི་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་རེད། རེད་དེ་ཡིན་ན་ཡང་དྲང་པོ་མ་བྱས་ནས་དཀའ་ངལ་འཕྲད་ནས་ཁྱེད་རང་སྡུག་བསྔལ་མྱོང་མ་མྱོང་འདི་སྡུག་བསྔལ་མྱོང་མ་མྱོང་སོ་སོའི་ལག་པ་རེད། ཕར་ཕྱོགས་ཀྱིས་དྲང་པོ་མ་བྱས་པ་ཡིན་ན་ཡང་ཁྱེད་རང་སེམས་ནང་ལོག་པའི་ཁོ་སེམས་ལྷོད་ཤིག་ཤིག་དེ་ད་ཡོང་གི་རེད་བ། སྤུ་གུ་ཆུང་ཆུང་ནང་བཞིན་རེད་ཁོ་ཡོང་གི་རེད་བ་བསམ་པ་བྱས་སོང་ན་རེད་བ། ཡོང་གི་རེད། དཔེར་ན་དགུན་ཁ་གནམ་གཤིས་གྲང་མོ་བྱས་སོང་ན་གྲང་མོ་ཡོང་གི་རེད་བ། ཁོ་དགུན་ཁའི་དུས་ཚོད་རེད། དགུན་ཁ་གྲང་མོ་གི་དུས་ཚོད་རེད། གྲང་མོ་ཡོང་གི་རེད་རེད་བ། གྲང་མོ་ཡོང་གི་རེད། ད་མ་སྐྱིད་པ་ལ་གྲང་མོ་འདི་སྡུག་ཅག་འདུག་དགུན་ཁ་འདི་དཔེ་སྡུག་ཅག་འདུག་ལབ་བསྡད་ན་ཆབ་ཆོག་ར། དུག་ལོག་མཐོ་པོ་གོན་དང་ནི། དུག་ལོག་དྲོ་གོན། ཁང་པའི་ནང་ལ་ཚ་གློག་བཏང་ཚ་གློག་བཏང་ཉི་མ་དྲོ་གོན་ནི་ཉི་མ་དྲོ། ར་ཁ་ལག་ཤུགས་ཆེ་ས་ཁ་ལག་ཤུགས་ཆེ་ས། དུག་ལོག་དྲོ་གོན་དུག་ལོག་དྲོ་གོན། ཁོ་སྐྱ་བའི་གི་ཐབས་ཤེས་བྱེད་རྣམ་ཤེས་རླུང་བསྟན་བསྟན་ཆོག་ཡོད་མ་རེད། རེད་བ། དེ་ནང་བཞིན་བྱས་མི་ཕར་ཕྱོགས་འདི་ཞབས་ཞུ་མི་ཕར་ཕྱོགས་འདི་བད་ཁོ་རང་བསམ་བློ་ཆུང་ཆུང་རེད། བསམ་བློ་ཆེན་པོ་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་ན་བསམ་མི་ཁྱབ་པ་རེད་བ། དེ་འདྲ་བྱེད་ཀྱི་མ་རེད་བ། ཁོ་བསམ་བློ་ཆུང་ཆུང་རེད། བསམ་བློ་ཆུང་ཆུང་གི་བྱེད་སྟངས་འདི་མ་རེད་མ་རེད། བད་ཁོ་རང་ནས་ཕ་ཕྱུག་འདུག་ཟེར་ནས་ད་འདི་ང་བད་ང་ལེཕ་ལེན་འགྲོ་དགོས་རེད་ད། ཁྱེད་རང་རའིཊ་ལེན་རེད་ད། ཁྱེད་རང་ཕ་ཕྱུག་འགྲོ་དགོས་རེད་ད་ཟེར་བ། ཕ་ཕྱུག་ཚུར་རེད་དེ་ཕ་ཕྱུག་ཁྱེད་རང་ཕར་འགྲོ་དགོས་རེད་ད། ང་དེ་ཡིན་ད་ཟེར། ངའི་ལམ་ཁ་འདི་ཡིན་ད་ལབ་ནས་ཕ་ཕྱུག་འདི་ཁྱེད་རང་ཕ་ཕྱུག་ཆགས་རེད་ད། ཕ་ཕྱུག་འདུག་སོང་དེ་ན་ཕ་ཕྱུག་རེ་བ་རྒྱག་ཡོད་མ་རེད། ཕ་ཕྱུག་ཕར་འགྲོ་ཟེར་བ་ཁྱེད་རང་སྐྱོ་དགོས་རེད་ད། རེད་བ། ཨ་ནི་མི་ཕ་ཕྱོགས་དེ་མ་ཤེས་པ་རེད། ཕ་ཕྱོགས་སུ་མ་ཤེས་པ་རེད་བ། ཕ་ཕྱོགས་དེ་མ་ཤེས་ནས་ཁྱེད་རང་ལ་སྡུག་པོ་བཏང་སོང་བ་དེ་ད་ཁྱེད་རང་སྐྱོ་དགོས་ཡོད་རེད། ཁྱེད་རང་སྐྱོ་རེད་མ་གཏོགས་གཞན་ཁོས་འདི་བྱས་སོང་ཁོས་འདི་བྱས་སོང་དྲང་པོ་བཤད་སོང་། དྲང་པོ་བཤད་ན་ཁྲིམས་གཏུག་བྱས་ཁྱེད་རང་རླུང་ལངས་དགོས་ཡོད་མ་ཁ་ཤས་རླུང་ལངས་དགོས་རེད། མ་སྐྱིད་ཁ་ཤས་བྱེད་དགོས་རེད། ཁྱེད་རང་སྐྱོ་བ་དང་ཕ་ཕྱོགས་དེ་ཤེས་ཀྱི་ཡོད་མ་རེད། མ་ཤེས་ཙང་འདི་བྱེད་ཀྱི་ཡོད་རེད། ཤེས་ནས་བད་དགོངས་ནས་རྟོགས་པ་མཐོན་པོ་དེ་འདི་འདྲ་ག་བ་བྱེད་ཀྱི་རེད། དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་བོ་དངོས་གནས་བད་ཁོ་ཆེ་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཡིན་ན་དེ་འདྲའི་མི་ཞིག་མ་ཐུབ་ག་བ་བཏང་གི་རེད། དམག་དེ་འདྲ་ག་བ་རྒྱབ་ཀྱི་རེད་འདྲ། འདི་རྒྱབ་ཟེར་སེམས་ལ་ཁོ་རང་འདི་སྐྱོན་འདི་གི་བསམ་བློ་ཆུད་ཟོས་དམའ་བོ་ཡིན་པའི་རྟགས་རེད། ཨ་ནི་དེ་སོང་བ་ཕྱུགས་སླེབས་སོང་ན་སྐྱབས་མགོན་རིན་པོ་ཆེ་བཀའ་གནང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་ཐེངས་མ་གཅིག་བཀའ་ཆོས་འདི་འདྲ་བཀའ་གནང་སོང་། ཅིག་ད་སྙིང་རྗེ་སྒོམ་པའི་གདན་ཞུ་བཀའ་གནང་ནས་མི་གཅིག་གིས་དྲི་བ་དྲིས་སོང་། བཀའ་འདྲི་ཞུས་བྱས། ད་སྙིང་སྐྱབས་མགོན་རིན་པོ་ཆེ་ག་དུས་གསུང་ཆོས་ལ་སྙིང་རྗེ་སྒོམ་པའི་ཞུ་བཀའ་གནང་གི་འདུག་ད་རེད་དེ་ང་ཚོས་སྙིང་རྗེ་སྒོམ་ནས་མི་གི་གོ་སྐབས་ལེན་གྱི་འདུག་མི་གི་གོ་སྐབས་ནས་མི་གི་བརྙས་བཅོས་བྱེད་ཀྱི་འདུག་ཨ་ནི་ག་རེ་བྱེད་པ་རེད། སྙིང་རྗེ་སྒོམ་ནས་མི་གི་བརྙས་བཅོས་བྱེད་ཀྱི་འདུག་ག་རེ་བྱེད་པ་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་སོང་། ཨ་ནི་ཁྱི་སྨྱོན་པ་ཅིག་སླེབས་སོང་ན། ཁྱི་སྨྱོན་པ་ཅིག་སླེབས་སོང་ན་ཀམ་པེ་ཤན་ཀམ་པེ་ཤན་ལབ་བསྡད་ཡོད་མ་རེད། བྲོས་འགྲོ་ཤོག་གསུངས་འདུག་ཁྱི་སྨྱོན་པ་སླེབས་སོང་ན་ཀམ་པེ་ཤན་ཀམ་པེ་ཤན་ལབ་བསྡད་ཡོད་མ་རེད། བྲོས་འགྲོ་གི་རེད། ཧ་ལས་པ་རེད་བ། ཁ་ཡོད་ལག་ཡོད་ཀྱི། སོང་ཙང་ང་རང་ཚོའི་མི་ཁོས་བས་འདི་ཤེས་སོང་ཁོས་འདི་ད། དེ་ལབ་པའི་ཚབ་ལ་སོ་སོའི་གང་དཀའ་ངལ་མ་འཕྲད་པ་བཟོས་དང་དཀའ་ངལ་མ་འཕྲད་པ་བཟོས། ཨ་ནི་འོ་དེ་རེད་མི་བ་དང་དངོས་གནས་ཁོ་རང་མི་སྤྱོད་པ་ངན་པ་དེ་གི་མི་གཞན་པར་གནོད་ཚབས་ཆེན་པོ་དང་དེ་འདྲ་ཁྲིམས་ལ་གཏུག་དགོས་ནས་གཏུག་ཁོ་ལ་ཁོ་ན་ག་ན་ཡིན་ཅིག་གནས་ཚུལ་གོ་བརྡ་སྤྲད་དགོས་ནས་ཕར་སྤྲད། འོ་དེ་འདྲ་བྱེད་དགོས་རེད་བ། འོ་དེ་ཡིན་པ་ཡིན་ཙང་ང་རང་ཚོ་ཡིན་ད་ནི་ཞུ་བ་དེ་རེད། རང་གཅེས་འཛིན་གྱི་སྐྱོན་འགོག་འདོད་མི་འགོག་ནས་བསམ་པ་སུ་གཙོ་བོ་དེ་ཨ་ནི། རང་གི་སྡུག་བསྔལ་མྱང་ཡས་འདི། རང་གི་གཅེས་འཛིན་གྱི་སྡུག་བསྔལ་འགོག་རང་གཅེས་འཛིན་གྱི་སྐྱོན་འགོག་འདོད་མི་འགོག་ནས་བསམ་པ་སྐྱོན་སོ་སོའི་བསམ་པ་ལ་སོ་སོར་སྡུག་པོ་མྱངས་བསྡད་དུས་སྡུག་པོ་མྱངས་སྡུག་པོ་མྱང་གི་ཡོད་པ་ཡིན་ཙང་སྡུག་པོ་མྱང་ཡས་འདི་སུས་བྱེད་ཀྱི་འདུག་འོ་འདི་སྐྱོན་རེད། འདི་སུས་བྱེད་རང་གཅེས་འཛིན་བྱེད་ཀྱི་འདུག་རང་བྱེད་སྟངས་ག་རེ་བྱེད་ཀྱི་འདུག་ཐོག་མར་སྡིག་པའི་ལས་བསགས་བཅུག་ཁོས་བསགས་བཅུག་གི་འདུག་དེ་ནས་སྡིག་པའི་ལས་ཀྱི་འབྲས་བུ་དེ་སྨིན་པའི་སྐབས་ལ་ཁོས་ཀྱི་ངེད་ཀྱི་ག་ཚོད་རེད་དེ་གོ་ཁྲབ་དེ་གོ་ཁྲབ་དེ་མེད་པ་བཅུག་གི་འདུག་གོ་ཁྲབ་ཟེར་ན་ག་ད་མ་སོང་ད་བཀག་མཁན་དེ་རེད་བ། ད་བཀག་མཁན་ཡོད་ན་འགྲིག་གི་འདུག་གོ་ཁྲབ་ཡོད་ན་འགྲིག་གི་འདུག་བ། ད་ང་རང་ཚོ་དཔེར་ན་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་དེ་ཚོ་ད་ཡིན་གཅིག་མིན་རྟོགས་པ་མཐོན་པོ་ཞུ་དགོས་མ་རེད། སྤྱིར་ན་སེམས་པ་བཟང་པོ་ཞུ་བ་ཡིན་ནའི་སྡིག་ག་ཚོད་རེད་སྡིག་པའི་ལས་ཀྱི་འབྲས་བུ་དེ་སྨིན་གྱི་རེད་བ། སྡིག་པའི་ལས་ཀྱི་འབྲས་བུ་སྨིན་པ་ཡོང་གི་ཡོད་རེད། གྲ་མ་འགྲིག་དེ་ཡོང་གི་ཡོད་རེད་དེ་ཨ་ནི་སེམས་མ་སྐྱིད་པ་ཡོད་མ་རེད། སེམས་མ་སྐྱིད་པ་ཡོད་མ་རེད། འོ་སེམས་མ་སྐྱིད་པ་མེད་པ་ཆགས་ཏེ་ག་ཚོད་གཞན་བརྩེ་བའི་བསམ་པ་དེ་གིས་བརྩེ་བའི་བསམ་པ་དེ་གིས་རང་གཅེས་འཛིན་ཤུགས་ཆུང་ཆུང་བྱས་ནས་སོང་བ་ལ་དེ་གིས་མདའ་དེ་ཟུག་པས་ནས་མདའ་དེ་གིས་དེ་གནོད་ཀྱི་ཡོད་མ་རེད། ད་ལམ་སང་མར་ཟག་འགྲོ་གི་ཡོད་རེད། འོ་དེ་མེད་ཚེ་རང་གཅེས་འཛིན་གྱི་སྐྱོན་དེ་འགོག་འདོད་མི་འགོག་ནས་བསམ་པ་བྱས། ད་དེ་ནས་ད་དེ་འོ་འདིར་ཕྱིན་འདི་བྱས། ད་དེ་གི་ལྡོག་ཕྱོགས་དེ་གཞན་གཅེས་འཛིན་གྱི་ཡོན་ཏན་འགོག་འདོད་མི་འགོག་ནས་བསམ་པ་དཔེ་འདྲ་བོ་ཆ་བཞག་ན་ད་ང་རང་ཚོ་ཡོད་བསྡད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་བསམ་མི་ཁྱབ་པ་རེད་བ། དགོངས་པ་བཞེས་སྟངས་དེ་འདྲ་རྒྱ་ཆེན་པོ། རྦད་དེ་གཞན་ལ་བརྩེ་བ་འབའ་ཞིག་དངོས་གནས་ཧ་ལས་པ་རེད་བ། ད་ང་རང་ཚོ་ཅིག་བོད་མི་ཚོ་ག་ཚོད་ད་འདི་བོད་པ་རེད། འདི་ག་ནང་བཞིན་རྒྱ་གར་རེད། དེ་ག་ནང་བཞིན་ད་ཁོ་ན་སྐྱབས་མགོན་རིན་པོ་ཆེ་ཧི་མ་ལ་ཡའི་ཕྱོགས་འདིར་ཞེ་པོ་ཅིག་ཐུགས་སྣང་གི་འདུག་བ། མོང་གོ་ལི་ཡའི་ཕྱོགས་ཞེ་པོ་ཐུགས་སྣང་གི་འདུག་ཨ་ནི་འཛམ་བུ་གླིང་སྤྱི་གི་བདེ་སྡུག་རེ་ཞེ་པོ་དགོངས་པ་བཞེས་ཀྱི་འདུག་བ། དེ་འདྲའི་ད་ག་ན་སྐྱབས་མགོན་རིན་པོ་ཆེ་གི་ཞེ་ས་མ་ཤེས་ན་དབུགས་རེ་མེད་དུ་དབུགས་རེ་རེ་ཡིན་པ་དེ་བྱིན་རླབས་དབུགས་རེ་རེ་རྒྱུ་བའི་སྐབས་དེ་ཡིན་པ་དེ་སེམས་ཅན་གྱི་དོན་འབའ་ཞིག་མ་གཏོགས་དགོངས་པ་གཞན་ཡང་མེད་མཁན་རེ་རེ་འདུག་ཨ་ནི་བདེན་པ་རྣམ་དཔྱོད་ལྡན་པ། འཆར་གཞི་བཏིང་གནང་བ་དང་ཧ་ལས་འདུག་བ། ཡིད་མ་ཆེས། ང་རང་ཚོ་མི་རེ་རེ་གི་བདེ་སྡུག་གི་ཐོག་ལ་ཆ་ཚང་པ་ཁོ་འདི་འདུག་བ། དེ་བྱས་ཙང་མ་ལ་ད་ལོ་རྒྱུས་གཞན་པ་དེ་ཁ་ཤས་ཤིག་ཡོད་རེད། ད་དེ་ཡང་ཅིག་བཤད་ན་ཡང་སྤྱི་པའི་ཐོག་བཤད་ན་མ་འགྲིག་གི་དེ་ཁ་ཤས་ཤིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཛད་པ་བསྐྱངས་སྟངས་ཐོག་ལ་ཧ་ལས་པ་དེ་འདྲ་ཡོད་རེད། བསམ་མི་ཡོད་པ་དེ་འདྲ་ཡོད་རེད། འོ་དེ་འདྲ་བྱས་ནས་ད་སོང་ཙང་ང་རང་ཚོ་དཔེར་ན་རྒྱལ་བ་རིན་པོ་ཆེ་ཚོ་ད་མི་དཔེ་ཚོ་འཛམ་བུ་གླིང་གི་མི་སྐྱབས་མགོན་རིན་པོ་ཆེ་བཅར་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་བ་ཙམ་གྱི་སེམས་ནང་ག་ཚོད་བདེ་སྐྱིད་ཐོབ་ཀྱི་ཡོད་རེད། ག་ཚོད་བདེ་སྐྱིད་ཐོབ་ཀྱི་ཡོད་རེད། ད་སོང་ཙང་འདི་ག་རེ་གིས་བྱུང་བ་རེད། ང་རང་ཚོ་ཡིན་པ་ཡིན་ནའི་ང་ཚོ་ཡིན་པ་ནི་མི་ཤོག་ལྷ་ནི་ཡོང་རོགས་བྱེད་མི་འདུག་བ། རྒྱལ་བ་རིན་པོ་ཆེ་ལ་དཔེ་ཁོ་རང་ད་ཡོང་རོགས་མ་བྱེད་ཟེར་མཇལ་ཁ་མེད་ད་ཟེར་ལབ་སོང་ན་མི་ཉོག་འགྲོ་ར། ད་དཔེ་ཁོ་རང་མཇལ་ཁ་སྒོ་ཕྱེ་སོང་ཟེར་མཇལ་ཁ་བཏང་ད་མི་ཚོ་འཚང་ཁ་རྒྱག་གི་འདུག་བ། འཚང་ཁ་རྒྱག་ནས་དེ་འདྲ་བྱེད་ཀྱི་འདུག་བ། ད་འདི་ག་རེ་སོང་ང་རང་ཚོ་ཡིན་པ་ནི་དཔེ་ཁོ་རང་ནི་ཤོག་ལ་ནི་ཡོང་གི་དངུལ་འགྲོ་ས་ནི་ཡོང་གི་ཡོད་མ་རེད། ད་དེ་འདྲའི་སྐྱབས་མགོན་རིན་པོ་ཆེ་ལ་དཔེ་མི་ཚོ་སོ་སོ་དཔེ་ཆ་ཚང་དངུལ་དང་ལས་ཀ་དང་ཚང་མ་བློས་བཏང་ནས་ཡོང་གི་འདུག་བ། དེ་ང་རང་ཚོ་ཡིན་པ་ནི་དེ་འདྲ་ཞིག་མི་གཅིག་གིས་མི་ཚང་མ་ཚོ་ལའིཀ་ལྟ་གི་རེད་བ། ལའིཀ་རེད་བ། ཕེ་སི་བུག་དང་སོ་སོའི་ལའིཀ་ག་ཚོད་འདུག་ཨ་ནི་སོ་སོའི་ལའིཀ་དེ་50་ཡོད་ན་ཨོ་ཟེར་ན་ཕར་ཕྱོགས་ད་200་200་ཟེར་ན་ཉོ་དྲུག་རེད་སོ་སོའི་དེ། ཕར་ཕྱོགས་དེ་བ་ཁོ་རང་ཁྲི་1་ཁྲི་2་དེ་འདྲ་འདུག་ལ་ནི་སོ་སོའི་50,000་མ་འདོན་ད་སེམས་སྐྱོ་རེད་འདུག་བ། ལའིཀ་སེམས་ག་ལ་དགོས་རེད། མི་གཞན་པ་སོ་སོ་དགའ་བོ་བྱས་དེ་རེད་བ། ད་སེམས་བྱང་ཆུབ་སེམས་སྒོམ་དང་རང་བྱུང་མི་ཚང་མ་དགའ་བོ་བྱས་འགྲོ་རེད། མི་ཚང་མས་དགའ་བོ་བྱས་འགྲོ་རེད། ང་རང་ཚོ་འདོད་དེ་འདོད་ཀྱི་ཡོད་རེད། མི་གཞན་པས་རང་ལ་རྦད་དེ་དགའ་བོ་བྱས་ཟེར་དེ་འདྲ་ཞིག་འདོད་ཀྱི་ཡོད་རེད། མི་གཞན་པས་སོ་སོར་དགའ་བོ་བྱས་ནས་སོ་སོའི་ནང་ལ་སླེབས་པའི་ཚོར་བ་སླེབས་ཀྱི་འདུག་བ། གཞན་པས་དགའ་བོ་བྱེད་མཁན་མེད་དུས་གཅིག་གིས་གཅིག་ལ་དེ་དུ་མིག་ལོག་ལྟ་མཁན་འདྲ་ཡིད་ཡ་ལྟ་ཡོད་ཧ་བ་དེ་མིག་ལོག་ལྟ་མཁན་འདྲ་ཨ་ནི་སྐྱིད་པོ་མི་འདུག་བ། ལས་ཀ་གཡུག་བཞག་ད་དེ་དྲན་གྱི་འདུག་བ། ག་བར་བལྟས་པ་ནས་བད་ཁོ་ཅིག་ཕན་ཐོགས་རོགས་བྱས་ད་སེམས་པ་བཟང་པོ་རོགས་བྱས་ད་ཁྱེད་རང་ལ་སྐད་ཆ་དྲིས་རོགས་ད་དེ་འདྲ་བྱས་པ་ཡིན་ད་ཁྱེད་རང་བད་ག་བར་འགྲོ་ནས་ནང་རོགས་སོ་སོ་ནང་བསྡད་པ་ནང་བཞིན་འདུག་བ། སྐྱིད་པོ་རོགས་ཨོ་སོང་ཙང་འདི་ག་རེ་གི་ཆེ་བ་སོང་སྙིང་བརྩེ་བའི་ཡོན་ཏན་དེ་ཞིག་ཡོད་རེད། བྱམས་པའི་ཡོན་ཏན་དེ་ཞིག་ཡོད་རེད། གཞན་ལ་ཕན་པའི་བསམ་པ་དེ་ཞིག་ཡོད་རེད། སོང་ཙང་ཕན་པའི་བསམ་པ་དེ་ང་ཚོ་ཐག་རིང་པོ་བལྟ་དགོས་ཡ་མི་འདུག་རེད་བ། ཨ་ནི་ག་ཚོད་རེད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དཔེར་ན་གྷན་དྷི་འདྲ་བོ་ཆ་བཞག་ཡིན་ན་གྷན་དྷི་འདྲ་བོ་ཧ་ལས་པ་རེད་བ། གྷན་དྷི་ཁོ་རང་བད་ཁོ་རང་ནི་ཅིག་ག་ཚོད་རེད། རེ་ལི། First class རེ་ལི། ད་རེ་ལི་བད་ཁོ་གནས་རིམ་དང་པོ་དེ་ནས་མར་གཡུག་བཞག་རེད་བ། གཡུག་བཞག་དུས་ང་ལ་བརྙས་བཅོས་བྱེད་སུ་ལབ་གི་མི་འདུག་ཨ། ངས་མི་མང་ལ་བརྙས་བཅོས་བྱེད་སྲིད་དོ། ང་ཚོ་རྒྱ་གར་མི་མང་ད་དེ་གྷན་དྷི་ཞེས་ཞུ་བའི་སྐབས་ལ་ཕལ་ཆེར་རྒྱ་གར་ལ་ག་ཚོད་ཡོད་ན་མི་ས་ཡ་200་འདྲ་བོ་ཞིག་ཡོད་ན། 200་འདྲ་ས་ཡ་200་འདྲ་ཐེར་འབུམ་ཡོད་མ་རེད། ད་དེང་སང་ད་ཐེར་འབུམ་བརྒལ་གྱི་ཡོད་རེད་བ། དེ་སྐབས་ལ་ས་ཡ་200་འདྲ་བོ་ཞིག་ན་རྒྱ་གར་ལ། སོང་ཙང་། ང་ལ་བརྙས་བཅོས་བྱེད་ཟེར་གྱི་ཡོད་མ་རེད། ད་ང་ཚོས་ན་ང་ལ་བརྙས་བཅོས་བྱས་སོང་ལབ་ཀྱི་རེད་བ། ཨ་ནི་རྒྱ་གར་གཞན་པ་ཞིག་ཕ་གི་ནང་ལ་དེ་རི་ནང་ལ་ཡོད་པ་ན་ཁོ་ག་རེ་བྱས་ནས་སྟོན་དགོས་པ། ང་སྟོན་ང་ག་རེ་བྱས་ནས་སྟོན་སོང་ཟེར་གྱི་མི་འདུག་བ། ང་ལ་བརྙས་བཅོས་བྱས་ཟེར་གྱི་མི་འདུག་བ། འོ་ད་འགྲིག་སོང་། ད་ང་སུཊ་བུཊ་གོན་དགོས་ཡ་མི་འདུག་ང་དྷོ་ཏི་རང་གོན་གྱི་ཡིན། རེད་བ། ངས་ང་ཁྱེད་རང་ཚོའི་ནང་བཞིན་ཨིན་ཇི་ནང་བཞིན་ཡིན་དྲན་འདོད་དེ་རེད་མི་འདུག་བ། ཁྱེད་རང་ཚོ་ང་མ་རེད་ཟེར་གྱི་འདུག་བ། མ་རེད་ན་ང་མ་ཡིན་པ་ཞིག་ངས་བད་དྷོ་ཏི་གོན་ནས་ཡོང་གི་ཡིན། དྷོ་ཏི་གོན་ནས་ཡོང་ནས་བད་ཁ་ཁ་དེ་བཅག་རེད་བ། ཨོ་བད་ང་ལ་ག་རེ་བྱས་ནས་སྐྱེ་ང་བད་ཁོ་ཤི་བ་ཞིག་ནས་ཤི་གི་ཡིན། བད་ཁོ་ན་ཅིག་ག་ཚོད་རེད་ད་ང་ཚོས། ཅིག་ཟས་བཅད་ངོ་རྒོལ་བྱས་ནས་ཤི་གི་ནས་ཤི་རེད་བ། ངའི་མི་མང་ས་ཡ་200་ཙམ་ཞིག་ཡོད་རེད། འདི་ཁྱེད་རང་ཚོའི་བར་སྡུག་པོ་མྱངས་བཅུག་མེད། ད་དུས་གཞན་བརྩེ་བའི་བསམ་པ་དེ་རེད་བ། དེ་ནང་བཞིན་མར་ཊིན་ལུ་ཐར་ཀིང་ཇུ་ནི་ཡར་འདྲ་བ་དེ་འདྲས་དང་དེ་ནང་བཞིན་དེ་ག་ཚོད་ང་ཚོས་ནེལ་སན་མན་ཌེ་ལ། ནེལ་སན་མན་ཌེ་ལ་འདྲ་བ་ཆ་བཞག་ཡིན་ན་ཁོ་རང་ནས་དེ་ཁོ་རང་ནས་སྐུ་ཚེ་སྟོད་ལ་ད་དྲག་པོ་རེད་འདུག་བ། སྐུ་ཚེ་སྨད་ལ་ཞི་བ་རེད་འདུག་སྐུ་ཚེ་སྨད་དེ་ལ་ཞི་བ་རེད་འདུག་བ། ད་དཔེར་ན་སིང་ག་པུར་གྱི་ལི་ཁོན་ཡུ། རྣམ་དཔྱོད་དུ་ཞུ་འདུག་བ། ཁོ་རང་དོན་དག་ལ་བསམ་མཁན་མི་འདུག་བ། རྒྱལ་ཁབ་ཆུང་ཆུང་མི་འདུག་རྒྱལ་ཁབ་དེ་ཁྲག་ཁོག་བཟོ་ཡ་གི་མི་མང་ཚོ་ཁྲག་ཁོག་བཟོ་ཡ་གི་དེ་ནི་བསམ་བློ་ཡོད་པ། ཨོ་དེ་འདྲའི་རིགས་ད་ནི་བད་ཁོ་རང་ནས་མི་ཚང་མས་དགའ་པོ་བྱེད་ཀྱི་འདུག་བ། སོང་ཙང་གཞན་གཅེས་འཛིན་ཡོན་ཏན་གོ་དུ་མི་ག་ལ་བསམ་པ་དེ་ནི་དགོངས་པ་བཞེས་རེད་ཤག་ད་དེ་ནས་ཨ་ནི་ང་རང་ཚོ་ག་རེ་ཕར་ཕྱིན་དྲུག་སྦྱར་བ་ཡིན་ན་སོ་སོ་རང་གི་བདེ་ཐབས་ལ་བསམ་བཏང་བ་ཡིན་ན་དཔེར་ན་ལོངས་སྤྱོད་དེ། ལོངས་སྤྱོད་དེ་ཨ་ནི་སྦྱིན་པ་བཏང་བ་དེ་བྱུང་གི་ཡོད་རེད། ལོངས་སྤྱོད་སྦྱིན་པ་བཏང་བྱུང་གི་ཡོད་རེད། སྦྱིན་པ་བཏང་ཡ་དེ་བརྩེ་བ་ཡོད་ན་མ་སྦྱིན་པ་བཏང་གི་མ་རེད་བ། སྦྱིན་པའི་ལོངས་སྤྱོད་ག་རེ། སྦྱིན་པའི་ལྡོག་ཕྱོགས་སེར་སྣ་རེད་བ། སེར་སྣ་ཞིག་རང་གཅེས་འཛིན་ཞིག་ཡོད་རེད་བ། སོང་ཙང་རང་གཅེས་འཛིན་གྱི་སེར་སྣ་བྱེད་སེར་སྣ་གཅིག་ག་ནི་ཅིག་ག་ཚོད་དབུལ་ཕོངས་གཏོང་གི་མྱོང་གི་ཡོད་རེད་བ། འོ་དེ་སྦྱིན་པ། ད་ཚུལ་ཁྲིམས་ལྟ་བུ་ནི་གཞན་ལ་གནོད་པ་དོར་བ་ཟེར་ནས་གཞན་ལ་གནོད་པ་འདི་ཨ་ནི། དེ་རང་རང་གཅེས་འཛིན་ཞིག་ཡོད་རེད་བ། དེ་ག་ནི་ཅིག་ག་ཚོད་རེད། དེ་ཚུལ་ཁྲིམས་ཀྱི་གཞན་ལ་གནོད་པའི་གི་ཚུལ་ཁྲིམས་མེད་པ་བྱས་དེའི་རྐྱེན་གྱིས་ཨ་ནི་སུ་སྡུག་བསྔལ་མྱངས་འགྲོ་ཡ། ད་དེ་ནི་བཟོད་པ། ཨ་ནི་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་དེ་བཟོད་པའི་མདངས་ལྡན། བཟོད་པའི་མདངས་ལྡན། བཟོད་པ་སྒོམ་པ་དེ་གིས་བཟོད་པ་སྒོམ་པ་དེ་ག་ནི་མདངས་ཡོང་དགོས་ཡ་རེད་བསམ་པ་རེད། དཔེར་ན་སྔོན་མ་ད་ལྟ་འདི་ག་ཚོད་རེད། ང་ཚོའི་རྒན་རིན་པོ་ཆེ་རྒན་ལམ་རིམ་པ་རིན་པོ་ཆེ། རྒན་ལམ་རིམ་པ་རིན་པོ་ཆེ་དེ་བད་ཁོ་རང་ནས་ང་ཚོ་ཕྱི་ལོགས་ནས་འདུག་བྱས་འདི་དཔེ་གཟི་བརྗིད་ཆེན་པོ་ཡོད་རེད། དཔེ་མདངས་ཀྱི་དམིགས་བསལ་ཡོད་རེད། རྒན་ལམ་རིམ་པ་རིན་པོ་ཆེ་མཇལ་མྱོང་ག་ཚོད་ཡོད། འོ་དེ་བོད་ཁྱིམ་སློབ་ཕྲུག་མང་ཆེ་མཇལ་ཡོད་རེད། ཨ་ཞང་ཞུང་མཇལ་མྱོང་། མཇལ་མ་མྱོང་། གེ་སར་དབང་རྒྱལ་ལགས། མཇལ་མ་མྱོང་། འོ་ན་ཟེར་རྒན་ལམ་རིམ་པ་མཇལ་ཡོང་གི། རྒན་ལམ་རིམ་པ་གཟིམ་ཆུང་ནང་མཇལ་སོང་གལ་ཡོད་མ་རེད། དཔེ་གྲྭ་པ་དཀྱུས་མ་ཞིག་ཡོད་རེད། མི་མང་འདི་ལ་ཡོད་དཔེ་ཞིག་གཟི་བརྗིད་ཡོད་རེད། ངས་ག་རེ་དྲན་སོང་། ད་ང་རང་གི་དཔེ་དད་པ་ཞིག་ཡོད་རེད། དེའི་རྐྱེན་ག་ནི་ཞིག་གཟི་བརྗིད་མཐོང་ཞིག་ཡོད་རེད་དྲན་པ་རེད། རྗེས་མ་ཞིག་ངའི་རོགས་པ་ཚོས་ལབ་ཀྱི་འདུག་རྒན་དེ་སུ་རེད་ཟེར་གྱི་འདུག་ག་རེ་འདུག་ཟེར་ན་གཟི་བརྗིད་ཆེན་པོ་ཞེ་པོ་འདུག་ཟེར་གྱི་འདུག་མདངས་ལྡན། བཟོད་པའི་མདངས་ལྡན། བཟོད་པའི་ཉམས་ལེན་ཞེ་པོ་བྱས་པ་ན་རང་ཤུགས་མདངས་སླེབས་ཡོད་ཟེར་བ། མདངས་དེ་བཟོད་པའི་མདངས་ལྡན། བརྩོན་པའི་བརྗིད། ཨ་ནི་དགེ་བ་ལ་བརྩོན་པ། དགེ་བ་བྱས་ལ་དཔེ་དགའ་པོ་བྱས་ནས་བརྩོན་གང་དགེ་ལ་སྤྲོ་བའོ་ཟེར་བ། དགེ་བ་ལ་སྤྲོ་བ་དང་དགེ་བ་བྱས་ལ་སྤྲོ་བ། གཞན་ལ་ཕན་པ་བྱས་ལ་སྤྲོ་བ། འོ་དེ་འདྲ་ཤུགས་ཆེན་པོ་བྱས་ཏེ་མི་དེ་གཟི་བརྗིད་ཆེན་པོ་ཞེ་པོ་བྱུང་གི་རེད་ཟེར། མི་འགའ་ཤས་དབང་ཐང་ཆེན་པོ་ཞེ་པོ་ཡོང་འདུག་དབང་ཐང་ཆེན་པོ་གཟི་བརྗིད་ཆེན་པོ་ཞེ་པོ་དེ་ཡོང་འདུག་མི་དེ་འཁྲིས་ལ་སླེབས་དུས་ཙམ་པ་ད་ངོ་མ་སྐད་ཆ་བཤད་ཤོར་ད། ངོ་མ་སྐད་ཆ་བཤད་ཤོར། བླ་མ་ཞེ་ས་རེད་བ། ད་བླ་མ་དེ་ག་འདྲ་ཡིན་ག་རེ་ཡིན་ན་མི་ཚོས་དེ་རྣ་བར་འགྲོ་མ་འགྲོ་ཅིག་ཡོད་ས་རྙོག་དྲ་ཡོད་ས་རེད། རྙོག་དྲ་ད་ནི་ཅིག་བལ་ཡུལ་ལ་རེད་ད། གྲྭ་པ་ཅིག་གིས་ད་བླ་མ་དེར་ཁ་གཏད་བཅག་འགྲོ་གི་ལབ་བྱེད་དོ། ཁ་གཏད་བཅག་འགྲོ་གི་ཟེར་བ་དྲི་བ་བཏང་གི་ཡིན་ས་ནས་ཁ་གཏད་བཅག་འགྲོ། ཁོ་བླ་མ་རྩར་འགྲོ་བ་བྱེད་དོ། ཁ་གཏད་བཅག་ཡ་མི་གི་རེད་ད། བླ་མ་རྩར་ཕར་ད་ ལྷ་མོ་ཟེར་ལས་སོང་མེད་ན་ཨ་ནི་ཁོ་མ་ཤུགས་ཤུགས་ཤུགས་ལེན་ཡོད་རེད། ག་རེ་བྱེད་སོང་ལབ་ར། ཁ་གཏད་བཞག་དེ་སེམས་ཐག་འདུག་ཟེར། ཕ་གིར་སླེབས་སོང་ཟིག་ཞུ་འདུག་ཟེར། ཟིག་ཞིག་མི་འདུག་སྐད་ཆ་བཤད་ཕོད་མི་འདུག་ཟེར། ཡིན་རྒྱུ་ཁ་གཏད་བཅག་འགྲོ་བའི་སྐད་ཆ་རེད་ད། ཟིག་ཞིག་ཞུ་འདུག་ཟེར། འདི་འདྲ་ཡོང་གི་ཡོད་རེད་ད། དེ་ག་ཟེར་ན་ཅིག་ག་ཚོད་བརྩོན་པས་འཇིགས་ཟེར་ན་བརྩོན་པ་ལ་བརྩོན་པ་ལ་ད་བརྩོན་པ་དགེ་ལ་སྤྲོ་བ། དགེ་བ་བྱེད་ལ་སྤྲོ་བ། དགེ་བ་བྱེད་ལ་སྤྲོ་བ་བྱེད་དེ་ག་ཚོད་དགེ་བ་ཚོད་གཞན་པ་གང་ཡང་ཡོད་མ་རེད། སེམས་ཅན་ལ་ཕན་པ་བྱེད་དེ་སེམས་ཅན་ལ་གནོད་པ་གཏོང་མེད་དེ་རེད། སེམས་ཅན་ལ་ཕན་པ་སྒྲུབ་པའི་དེ་རེད། ད་གནོད་པ་སྡོམ་པ་དང་ཕན་པ་སྒྲུབ་པའི་དེ་བརྩེ་བ་དེ་ཡོད་ན་བྱེད་ཀྱི་རེད། བརྩེ་བ་དེ་མེད་ན་བྱེད་ཀྱི་མ་རེད། བརྩེ་བ་དེ་གི་རྐྱེན་གྱིས་ཨ་ནི་ཅིག་དགེ་བ་བྱེད་པ་ལ་སྤྲོ་བ། སྡིག་པ་ལས་སྡོམ་པ་ལ་སྤྲོ་བ། འོ་འདི་ཡོང་གི་ཡོད་རེད། འདི་ཡོང་པའི་འབྲས་བུ་དེ་ལ་གཟི་བརྗིད་དང་རོ་མདངས་དང་འདི་ཡོང་གི་ཡོད་རེད། དཔེར་ན་ང་ཚོ་བ་དང་བུ་དང་བུ་མོ་ག་རེ་ཡིན་བུ་ཡིན་པ་ནི་གཟུགས་བྱད་ཡག་པོ་ཞིག་ཡོད་འདི་བུ་མོ་ཡིན་པ་ནི་བ་ཁོ་རང་ཅིག་ད་གཟུགས་བྱད་ཡག་པོ་མཛེས་པོ་དང་ཅིག་འདི་ག་ཚང་མ་བཟོད་པའི་འབྲས་བུ་ཡིན་ལ་རེད། བཟོད་པ། བཟོད་པའི་འབྲས་བུ་ཡིན་ལ་རེད། སོང་ཙང་སོ་སོས་ཁོང་ཁྲོ་མ་ཟ་བ། ད་བཟོད་པའི་ལྡོག་ཕྱོགས་ཁོང་ཁྲོ་རེད། ཁོང་ཁྲོ་འདི་གི་རྐྱེན་ཨ་ནི་ཅིག་ག་ཚོད་རེད་ཇེ་མང་ཅིག་ག་ཚོད་རེད་མཛེས་སྡུག་མི་ལྡན་པའི་ག་ཚོད་ད་ཡིད་དུ་མི་འོང་བ་སྒྲུབ་ཡག་གི། ལུས་ལ་ག་རེ་ཡིན་ད་ཡིད་དུ་མི་འོང་བ་སྒྲུབ་ཡག་རྒྱུ་བསགས་ཀྱི་སྡིག་པའི་ལས་བསགས་ཀྱི་ཡོད་རེད། དེ་གི་འབྲས་བུ་དེ་ཨ་ནི་ཅིག་ག་ཚོད་གཟུགས་ཡིན་པ་ནས་ཅིག་མ་མཛེས་པ་ག་རེ་ཡིན་ནས་པ་དེ་ཡིད་དུ་མི་འོང་བ་ཡོང་བསྡད་ཡག་གི་རྒྱུ་དེ་དེ་ཞིག་ཡོད་རེད་ཟེར་བ་རེད། སོང་ཙང་། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་གཏེར། བཟོད་པའི་མདངས་ལྡན་ཟེར། མདངས་འདི་ནང་ལོགས་ཨ་ནི་མཛེས་སྡུག་ལྡན་པ་དེ་ཚང་མ་ནི་ཚུད་དེ་ཡོད་རེད། གཟི་བརྗིད་ཆེན་པོ་དང་དེ་ད་ཨ་ནི་བརྩོན་པས་འཇིགས། བསམ་གཏན་གྱིས་ཞི། བསམ་གཏན་ཏིང་ངེ་འཛིན་སྒོམ་ན་ནི་སེམས་ཞི་བདེ་ཡོང་བསྡད་དེ་ད་ག་ཚོད་རེད། ད་ལྟ་གཞན་རང་གཅེས་འཛིན་འདི་གི་རྐྱེན་གྱིས་ཨ་ནི་གཞན་སྡང་བ་ལས་དུས་སྡང་བའི་དུས་སེམས་འཁྲུག་གི་ཡོད་རེད། ཞི་བ་སྒྲུབ་ཀྱི་ཡོད་མ་རེད། ཏིང་འཛིན་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་དེ་ནི་ཨ་ནི་བརྩོན་པས་འཇིགས། བསམ་གཏན་གྱིས་ཞི། ཨ་ནི་བློ་ཡིས་གྲོལ་ཟེར། བློ་ཡིས་གྲོལ། བློ་ཡིས་གྲོལ་ཟེར་བློ་ཤེས་རབ། ཤེས་རབ་དེ་གས་ནི་འཁོར་བ་ལས་གྲོལ་འགྲོ་གི་ཡོད་རེད་ཟེར། ད་ཅིག་རང་གཅེས་འཛིན་ཤུགས་ཆེན་པོ་བཞག་ཡོད་དུས་རང་གཅེས་འཛིན་དེ་གི་འོག་དེ་ལ་བདག་འཛིན་འདྲེས་ཏེ་ཡོད་རེད། རང་གཅེས་འཛིན་ཤུགས་ཆེན་པོ་ཞུགས་ཡོད་དུས་ད་དགྲ་བཅོམ་པའི་རྒྱུད་རང་གཅེས་འཛིན་ཡོད་རེད་དེ་བདག་འཛིན་འདྲེས་ཡོད་མ་རེད། ད་བདག་འཛིན་འདྲེས་ཏེ་རང་གཅེས་འཛིན་དེ་ཤུགས་ཆེན་པོ་ཞུགས་བདག་འཛིན་དེ་བས་བདེན་པར་གྲུབ་པ་འདི་ཤུགས་ཆེན་པོ་ཞུགས། བདེན་པར་གྲུབ་པ་འདི་ད་ང་ཚོ་སྲིན་མེད་ནང་ལ་ཆུ་བླུགས་པ་ལ་ཆགས་ཡོད་རེད། ད་སྲིན་མེད་ནང་ཆུ་བླུགས་སྲིན་མེད་ཁྲག་ཁྲག་ཁྲག་བྲོ་ར། འོ་འདི་འདྲ་བྱས་ནས་ཟེར་བ་ནི་ཅིག་ག་ཚོད་རེད། དེ་དང་རང་གཅེས་འཛིན་བདག་འཛིན་དེ་ག་ཚོད་ཤུགས་ཆེ་བ་ཡིན་ནའི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཁག་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་གི་ཐུབ་ཡོད་མ་རེད། ད་དེ་མཐའ་མ་དེ་ལ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་གཏེར། བཟོད་པའི་མདངས་ལྡན་བརྩོན་པས་འཇིགས། བསམ་གཏན་གྱིས་ཞི་བློ་ཡིས་གྲོལ། བསམ་གཏན་གྱིས་ཞི་བློ་ཡིས་གྲོལ། སྙིང་བརྩེ་བས་ནི་དོན་ཀུན་འགྲུབ་ཟེར། སྙིང་བརྩེ་བ་དེ་ཡོད་པ་ན་སེམས་ཅན་ལ་སྙིང་བརྩེ་བ་དེ་ཡོད་པ་ན་དོན་ཐམས་ཅད་འགྲུབ་ཀྱི་རེད། ལོངས་སྤྱོད། ཨ་ནི་ག་ཚོད་རེད། བདེ་བ། མདངས། བརྩོན་པ་མ་རེད་བརྩེ་ག་ཚོད་རེད་གཟི་བརྗིད། ཨ་ནི་ག་ཚོད་སེམས་ཞི་བ། བསམ་གཏན་གྱི་ཞི་བ། ཨ་ནི་འཁོར་བ་ལས་གྲོལ་བ་ཚང་མ་ལོ། སེམས་ཅན་ལ་སྙིང་བརྩེ་བ་དེ་ཡོད་པ་ཡིན་ན། དོན་དག་ཚང་མ་འགྲུབ་འགྲོ་རེད་གསུངས་པ་རེད། སྙིང་བརྩེ་བས་ནི་དོན་ཀུན་འགྲུབ་གསུངས་ནས། འོ་དེ་འདྲ་བྱས་ནས་དུག་གསུམ་བསམ་བཏང་ནས་རེད་བ། དུག་བསམ་བཏང་ནས་རང་གཅེས་འཛིན་གྱི་སྐྱོན་དགུ་འདོན་པའི་སྒོ་ནས་བསམ་པ། གཞན་རང་གཅེས་འཛིན་དེ་དག་པ་གཏེ་པོ་གཏེ་པོ་དེ་རེད་ཤག་ད་ང་སྡུག་པོ་མྱངས་བཅུག་མཁན་གྱི་ང་སྡུག་ལ་སྦྱར་མཁན་གྱི་གཏེ་པོ་གཏེ་པོ་དེ་རེད་ཤག་ཨ་ནི་གཞན་གཅེས་འཛིན་དེ་ཤུགས་རྩ་ཆེན་པོ་རེད་ཤག་ཟེར་བ་དང་། རང་གཅེས་འཛིན་དེ་མེད་པ་མ་བཟོས་ན་ད་ང་སྡུག་པོ་སྡུག་པོ་དེ་རེད་ཐར་ས་མ་རེད་བ། ད་མེད་པ་བཟོ་བར་གཞན་གཅེས་འཛིན་ལ་སྐྱབས་བཅོལ་དགོས་འདུག་ཨ་ནི་གཞན་ལ་གཅེས་པར་འཛིན་ཡོང་དུས་ཨ་ནི་ཅིག་ག་ཚོད་རང་གཅེས་འཛིན་ཤུགས་ཆུང་འགྲོ། ད་དེ་བྱེད་པ་དེ་ནུས་པ་དེ་ག་ལེ་ནུས་པ་ཐོན་སེམས་ལ་དགའ་སྣང་སྐྱེ། རང་གཅེས་འཛིན་བྱས་ལ་སེམས་ལ་དགའ་བ་སྤྲོ་བ་སྐྱེ། རང་གཞན་གཅེས་འཛིན་བྱས་ལ་སེམས་སྤྲོ་བ་སྐྱེ། དང་རང་གཅེས་འཛིན་བསམ་བློ་འཁོར་ཡོང་དུས་ལ་སེམས་ཕུ་སུ་ཐོག་ནས་ད་དེ་བད་ཁོ་རང་ནི་ངས་དེ་གི་རྗེས་ལ་ད་ངས་མགོན་པོ་ལུས་བད་མགོན་པོ་ལུས་ལུས་རྩ་བ་ཉིད་ནས་མི་བྱེད་བསམ་པ་རབ་ཞིག་འོ་དེ་འདྲ་བྱུང་གི་ཡོད་རེད་བ། ད་དེ་ནི་རང་གཅེས་འཛིན་འདི་བྲིས་སོང་ད་སོ་ད་དེ་བསྡད་བཞག་འདུག་ད་རེས་མ་ཞུ་བའི་ཚོགས་ཐེངས་དེ། ཏེ་ཡ་ཏ་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏེ་ཡ་ཏ་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏེ་ཡ་ཏ་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་